ཉེས་པ་ར་ཀུ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་རྒྱུན་འབབ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག། བསྐལ་པ་བྱེ་བ་གསུམ་ཡིན་སུ། ཆོས་ཀྱི་མཛོད་ཀྱི་ཕྱུག་གྱུར་ཅིག། ད་དོ་དགོང་ང་ཚོ་ནང་ཆོས་ཀྱི་ད་དྲ་ལམ་ཆོས་ཁྲིད་ནང་ལ་ཕེབས་པའི་སློབ་མ་ཚང་མ། རྒན་བཀྲ་ཤིས་དོན་གྲུབ་རྣམ་པ་ཚང་མ་ལ་དགོངས་མེད་ཆ་ནས། དེ་ནས་ག་རེ་ཟེར་རེད། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་ནས་ང་ཚོ་མ་མཇལ་བའི་ཉིན་ཁ་ཤས་ཀྱི་ནང་ལ་ཨ་ནི་ཚང་མ་ག་རེ་ཟེར་རེད། ལོ་རྒྱུས་ཀྱི་ཆ་ནས་ཡིན་ན་འདྲ། ཡང་མིན་ན་སོ་སོ་གི་འཚོ་བའི་ཆ་ནས་ཡིན་ན་འདྲ། ཚང་མ་ཨ་ནི་ཡག་པོ་ཆགས་ཡོད་པའི་རེ་བ་དང་དེ་འདྲའི་ཡིད་ཆེས་སྨོན་ལམ་དེ་འདྲ་ཞུ་གི་ཡོད། ཨ་ནི་ང་ཚོ་ད་དེ་རིང་དངོས་གནས་ཀྱི་ད་སྐྱེ་བ་སྔ་ཕྱི་དངོས་གནས་ཀྱི་སྒང་ལ་ད་སྐྱེ་བ་སྔ་ཕྱི་རྣམ་གཞག་དངོས་གནས་སྒང་ལ་སླེབས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་ལྟ་སྐྱེ་བ་སྔ་ཕྱིའི་སྐོར་དེ་ཏོག་ཙམ་ཞིབ་ཚགས་པོ་ཅིག་དང་ཡག་པོ་ཅིག་གི་ཐོག་ནས་ཞུ་ཡག་གི་བསམ་བློ་བཏང་གི་ཡོད། དེ་ནས་རྣམ་པ་ཚོ་ཚང་མས་ཨ་ནི་དུས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ག་རེ་ཟེར་རེད་ད། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱིའི་སྐད་ཆ་དེ་བཤད་ཡོང་དུས་ཙ་ནས་ད་ངས་ནམ་རྒྱུན་ང་ཚོ་འདི་པ་ལ་ག་རེ་ཟེར་རེད། ཨ་ནི་ང་ཡོད་ས་གི་དགོན་པའི་ནང་ལ་སྐྱེ་བ་སྔ་ཕྱི་འཆད་ཁྲིད་བྱེད་དུས་ཙ་ནས་ཡང་དེ་ནི་ངས་དོན་ཚན་ཆེན་པོ་བཞི་འདིའི་ཐོག་ནས་ཞུ་གི་ཡོད། ཨ་ནི་ད་རེས་ང་ཚོ་དྲ་ལམ་འཆད་ཁྲིད་ཀྱི་ནང་ལ་ཡང་ངས་དོན་ཚན་ཆེན་པོ་འདི་བཞི་པོ་དེ་གི་ཐོག་ནས་ཞུ་ཡ་ཡིན། ད་དོན་ཚན་ཆེན་པོ་བཞི་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་ཁུངས་ཟེར་ཡ་དེ་རེད། དང་པོ་དེ། སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་ཁུངས། གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པ་བྱེད་པའི་སྒྲུབ་བྱེད་ཀྱི་རིགས་པ། ད་དེ་དཔེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། གསུམ་པ་དེ་སྐྱེ་བ་སྔ་ཕྱི་ཡོད་པ་མཚོན་པའི་མཚན་གཞི་གི་དཔེ། དེ་ནས་བཞི་པ་དེ་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་པའི་ད་ལོ་རྒྱུས། དེ་བྱས་བྱས་ད་ང་ཚོ་དོན་ཚན་ཆེན་པོ་བཞི་པོ་དེའི་ཐོག་ནས་ཞུ་ཡ་ཡིན་ཟེར་ད་རེས། ད་དང་པོ་སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་ཁུངས་ཟེར་ནས་དེའི་སྐད་ཆ་དེ་བཤད་ཡོང་དུས། དེ་ནས་འདི་ནང་ལ་ག་རེ་ཟེར་བ་རེད། གོ་ནོར་ཐེབས་རྒྱུ་ཡོད་མ་རེད། དང་པོ་ང་ཚོ་སངས་རྒྱས་ཀྱིས་ང་ཚོ་ཆོས་འགྲེལ་བཤད་བྱེད་པའི་གནས་སྐབས་དེ་ལ་ཨ་ནི་དང་པོ་ཤེས་བྱེད་ཀྱི་ཁུངས་ཟེར་དུས་ཙ་ནས་འདི་ནང་ཞུས་བསྡད་པ་དེ་ཡང་སྔོན་ལ་ག་རེ་ཟེར་བ་རེད། ཅིག་སངས་རྒྱས་ཀྱི་གསུང་རབ་དང་། རྒྱ་གར་གྱི་དེ་ནས་པཎ་གྲུབ་སྤྱི་ཏི་གི་གསུང་རབ་ནང་ལ་འདི་འདྲ་ཡོད་རེད་ཟེར་ཡ་གི་རིགས་པའི་སྒྲུབ་བྱེད་མ་བཀོད་པའི་སྒང་ལ། ཨ་ནི་ང་ཚོ་ལུགས་དེ་ཁུར་ཡོང་ནས་དེ་ལ་ཡིད་ཆེས་བྱེད་དགོས་རེད་ད་ཟེར་ཡ་དེའི་སྐད་ཆ་དེ་རྩ་བ་ནས་མ་རེད། ངས་ད་ལྟ་འདི་ཤེས་བྱེད་ཀྱི་ཁུངས་ཟེར་ཡ་དེའི་སྐད་ཆ་དེ། འདི་སྔོན་ལ་བཞག་དགོས་ཡ་གི་གནད་འགག་ཅིག་ཡོད་རེད་བ། སྔོན་ལ་བཞག་དགོས་ཡ་གི་གནད་འགག་དེ། ང་ཚོ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་འགྲེལ་བཤད་མ་བརྒྱབ་པའི་སྒང་ནས་ཨ་ནི་སངས་རྒྱས་ཀྱིས་འདི་འདྲ་ཅིག་གསུངས་ཡོད་རེད་ད། འདི་ལ་ཡིད་ཆེས་བྱེད་དགོས་རེད་ད། ཨ་ནི་པཎ་གྲུབ་སྤྱི་ཏི་གིས་འདི་འདྲ་ཅིག་གསུངས་ཡོད་རེད་ད། འདི་ལ་ཡིད་ཆེས་བྱེད་དགོས་རེད་ད་ཟེར་ཡ་གི་དེའི་དོན་དག་ལ་ཤེས་བྱེད་ཀྱི་ཁུངས་དེ་ངས་བཀོད་ཀྱི་མེད། ངས་བཀོད་ཡ་དེ་ག་རེ་བཀོད་ཀྱི་ཡོད་ཟེར་ན། རྣམ་པ་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པའི་དེ་ནི་ང་ཚོ་དཔེ་ཆ་ལ་ལྟ་འདོད་པ་ཡིན་ན། ཨ་ནི་དཔེ་ཆ་ལ་ལྟ་འདོད་པ་ཡིན་ན། ཨ་ནི་རྒྱལ་བའི་གསུང་རབ་ནང་ལ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་དཔེ་ཞིབ་ཚགས་ཀྱི་ཐོག་ནས་གསུང་ས་ག་པར་ཡོད་རེད། རྒྱ་གར་གྱི་པཎ་གྲུབ་ནང་ལ་བྱས་ན་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་དཔེ་ཆེད་དུ་གཉེར་ནས། སྐྱེ་བ་སྔ་ཕྱིའི་སྐོར་དཔེ་རྒྱས་པོ་བཤད་ས་དང་། སྐྱེ་བ་སྔ་ཕྱིའི་སྐོར་དཔེ་རྩལ་དུ་བཏོན་ནས་རྒྱས་བཤད་བྱེད་ས་གི་དཔེ་ཆ་ག་པར་ཡོད་རེད། རྒྱ་གར་མཁས་པའི་གཞུང་ག་པ་ག་པ་ཡོད་རེད། དེ་ངས་ཁྱོད་རང་ཚོ་ལ་ངོ་སྤྲོད་བྱེད་དགོས་ཡོད་རེད། ད་དེའི་རྗེས་ལ་ང་ཚོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་འགྲེལ་བཤད་རྒྱག་ཚར་བའི་རྗེས་ལ། ཨ་ནི་རྗེས་མ། ཡང་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པའི་མདོ་དང་། ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པའི་རྒྱ་གར་མཁས་པའི་ལེགས་བཤད་ལ་གཟིགས་བསྡད་པ་ཡིན་ན། ཨ་ནི་ཕྱག་དཔེ་དེ་འདྲ་དེ་འདྲ་གི་ནང་ལ་ཡོད་རེད་ད་ཟེར་དེ་ངོ་སྤྲོད་བྱེད་ཡ་གི་དོན་དག་ལ། ཤེས་བྱེད་ཀྱི་ཁུངས་ཟེར་ཡ་དེ་སྔོན་ལ་བཀོད་ཀྱི་ཡོད་རེད་མ་གཏོགས། དེ་གོ་ནོར་ཐེབས་ཀྱི་མི་འདུག་ང་ཚོ་དེ་སྐྱེ་བ་སྔ་ཕྱི་སྐད་ཆ་དེ་རིགས་པའི་རྩ་ནས་མ་གྲུབ་པའི་སྒང་ལ། ཨ་ནི་སྐྱེ་བ་སྔ་ཕྱི་གི་སངས་རྒྱས་ཀྱིས་འདི་འདྲ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཡིད་ཆེས་བྱེད་དགོས་རེད། པཎ་གྲུབ་སྤྱི་ཏི་གིས་འདི་འདྲ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཡིད་ཆེས་བྱེད་དགོས་རེད་ཟེར་དེའི་དོན་དག་བཀོད་ཀྱི་ཡོད་མ་རེད། དེའི་ཟེར་ཅིག་བཞག་དགོས་རེད། དེ་གཅིག་བྱས། དེ་ནས་ང་ཚོ་ད་སྤྱིར་བཏང་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ཕལ་ཆེ་བ་ནང་ལ་སངས་རྒྱས་ཀྱི་གསུང་རབ་ལ་ཆ་བཞག་པ་ཡིན་ན། ད་ང་ཚོ་སྔོན་ལ་ཨ་ལེ་ཨ་ལེ་ཨ་ལེ་ཞུ་བ། སྔོན་ལ་ག་རེ་ཡོད་རེད་ཟེར་ན། ད་ཤེས་བྱེད་ཀྱི་ཁུངས་དེ་ལ་དོན་ཚན་འདྲ་པོ་གཅིག་གིས་གཉིས་ཕྱེ་བ་ཡིན་ཟེར་བ། དོན་ཚན་གཅིག་དེ་ག་རེ་ཟེར་ན་མདོ་ཡི་ཁུངས་དེ་ཡིན། དོན་ཚན་གཞན་པ་གཅིག་དེ་བསྟན་བཅོས་ཀྱི་ཁུངས་དེ་ཡིན། ད་མདོ་ཟེར་ཡོང་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་འཇོག་གི་བཀའ་འགྱུར་ལ་གོ་དགོས་རེད། བསྟན་བཅོས་ཟེར་ཡོང་དུས་ཙ་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་འགྲེལ་བའི་ རྒྱ་གར་གྱི་ནཱ་ལེནྡྲ་གི་པཎྜི་ཏ་17་གྱིས་མཚན་པའི་རྒྱ་གར་མཁས་པའི་གི་དེ་ནས་ལེགས་བཤད་དེ་ཡིས་ཤེས་བྱེད་ཁུངས་ཟེར་ཡ་དེ་ལ་ཚན་པ་གཉིས་ཕྱེ་དགོས་རེད། དེ་ཡི་དང་པོ་གཅིག་བྱས། ངས་དེ་ཞུས་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ཅིག་སྐྱེ་བ་སྔ་ཕྱི་ཅིག་ཡོད་རེད་ཟེར་ཡ་འདྲ་པོ་དེ་འདྲའི་ཚིག་རེ་གཉིས་ཚིག་གཅིག་རེ་གཉིས་རེ། དེ་འདྲའི་བསྡད་ས་གི་མདོ་སྐད་ཆ་བཤད་པ་ཡིན་ན་ད་མདོ་ཕལ་ཆེ་བ་ནང་ལ་ཡོད་རེད། ཅིག་མདོ་ཕལ་ཆེ་བ་ནང་ལ་ཨ་ནི་སྐྱེ་བ་འདི་ནས་ཕྱི་མ་འགྲོ་གི་རེད་ཟེར་ཡ་སྔ་མ་ནས་འདི་ཡོང་གི་རེད་ཟེར་ཡ་དེ་འདྲའི་སྐད་ཆ་འདི་དེ་འདྲའི་དེ་དཔེ་དེ་མདོ་སྡེ་བཅུ་རང་དཔེ་ཕལ་ཆེ་བ་ནང་ལ་མཇལ་རྒྱུ་ཡོད་རེད། ཡིན་ན་ཡང་ད་ལྟ་ངས་འདི་ནང་ལ་མདོ་ག་རེ་ཟེར་དགོས་རེད། མདོ་མི་འདྲ་བ་ཅིག་གི་མདོ་བཞི་བཀོད་ཡོད། འདི་མདོ་དེ་ཆེད་མངགས་ཆེད་དུ་གཉེར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་སྐྱེ་བ་སྔ་ཕྱི་དང་། ཕྱི་ནས་སྐྱེ་བ་ལེན་སྟངས་དང་སྐྱེ་བ་སྔ་མ་ནས་འདི་འོ་ཐུག་དང་ཕྱི་ནས་སྐྱེ་བ་ལེན་སྟངས། དམིགས་བསལ་གྱི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་དཔེ་དེ་གཙོ་བོ་བསྟན་ས་གི་རེད་བ། གཞུང་ཁོ་རང་གི་མགོ་མཇུག་བར་གསུམ་ལ་སྐྱེ་བ་སྔ་ཕྱི་རང་དང་འབྲེལ་བ་ཡོད་པའི་གི་དོན་དག་བསྟན་ས་གི་དེ་ནི་ང་ཚོ་མདོ་ད་མང་པོ་ཡོད་པའི་ནང་ནས་ཨ་ནི་མདོ་བཞི་གི་མིང་ངས་འདི་ནང་ལ་བྲིས་ཡོད་ཟེར་བ། མིང་འདི་ཞུ་གི་ཡོད། དེ་ནང་ལ་མདོ་དང་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན་ཨ་ནི་དགའ་བོ་མངལ་འཇུག་གི་མདོ་དེ་རེད། དགའ་བོ་མངལ་འཇུག་གི་མདོ་ཟེར་དུས་ཙ་ནས་མངལ་དུ་སྐྱེ་བ་ལེན་སྟངས་ཕྱི་ནས་མངལ་དུ་སྐྱེ་བ་ལེན་སྟངས་ག་འདྲ་རེད། དེ་གཅིག་རེད། མདོ་གཉིས་པ་དེ་ག་རེ་ཟེར་བ་རེད། མངལ་དུ་སྐྱེ་བ་ལེན་པའི་མདོ་དེ་མདོ་གཉིས་པ་དེ་རེད། མདོ་གསུམ་པ་དེ་སྲིད་པ་འཕོ་བའི་མདོ། ཕྱི་ནས་ཨ་ནི་ཁོ་སྐྱེ་བ་ཕྱི་མ་ག་འདྲས་སུ་ལེན་གི་རེད། སྐྱེ་བ་ཕྱི་མ་ནས་ཡང་སྲིད་ག་འདྲས་ལེན་གི་རེད་ཟེར་ཡ་དེའི་སྐོར་དེ་རེད། མདོ་བཞི་པ་དེ་ཨ་ནི་ཚེ་འཕོ་བ་ཇི་ལྟར་ཞུས་པའི་མདོ། མདོ་དེ་ཚོ་ཁོ་རང་མིང་ལ་བལྟས་པ་ཡིན་ན་ཡང་ཨ་ནི་ཁོ་ཕྱི་ནས་སྐྱེ་སྟངས་དང་དེ་འདྲའི་གི་སྐོར་བསྟན་ས་གི་མདོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ད་རེས་སངས་རྒྱས་ཀྱིས་དེ་ནས་མདོ་གསུང་ཡ་དེ་མདོ་དེ་ངས་དཔེ་མཚོན་ཙམ་ཡིན་ད། དཔེ་མཚོན་ཙམ་གྱི་མདོ་བཞི་མེད་པ་ཡིན། མདོ་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་ཆེད་མངགས་སྐྱེ་བ་སྔ་ཕྱི་ཆེད་དུ་གཉེར་ནས་བསྟན་ས། སྐྱེ་བ་སྔ་ཕྱི་གི་རྣམ་གཞག་ཏོག་ཙམ་རྒྱས་པོ་གསུངས་ས། དེ་འདྲའི་གི་ཨ་ནི་མདོ་བཞི་ཡོད་རེད་ཟེར། དེ་མདོ་བཞི་པོ་དེ་གལ་སྲིད་ང་ཚོ་ཨ་ནི་འདི་ནང་ལ་ག་རེ་ཟེར་དགོས་རེད། དེ་ནི་བོད་ཡིག་ཤེས་མཁན་དང་མེད་ན། ཁོ་རྒྱ་ཡིག་གི་ཐོག་ནས་བཀའ་འགྱུར་ཡོད་དུས་ཙ་ནས་འདི་མདོ་དེ་ད་ག་ན་རྒྱ་ནག་གི་ཡིག་ཐོག་བསྒྱུར་ཡོད་ན་ཨ་ནི་མདོ་དེ་ཚོ་བཙལ་ནས་ཨ་ནི་གཟིགས་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པའི་གི་སྐད་ཆ་མང་པོ་ཅིག་དེ་ནང་ནས་གསལ་པོ་ཆགས་ཡོང་གི་རེད་ཟེར་ནས་དེ་དང་པོ་ཞུ་ཡ་གཅིག་བྱས། དེ་གཅིག་བྱས། དེ་ནས་ད་ག་རེ་ཟེར་དགོས་རེད། ཨ་ནི་ནཱ་ལེནྡྲ་གི་ད་པཎ་གྲུབ་ཀྱི་ནང་ནས་ཨ་ནི་སྐྱེ་བ་སྔ་ཕྱི་དམིགས་བསལ་བྱས་ནས་བསྟན་ས་དང་། དེ་ད་ལྟ་མདོ་དང་ཏོག་ཙམ་ཅིག་གི་རྒྱ་གར་མཁས་པའི་གི་ནཱ་ལེནྡྲ་གི་པཎ་གྲུབ་བར་མཚམས་ལ་དེ་ལ་མི་འདྲ་བའི་ཁྱད་པར་འདྲ་པོ་ག་རེ་ཡོད་རེད་པས་ཟེར་ན། རྒྱ་གར་པཎ་གྲུབ་ནཱ་ལེནྡྲ་མཁས་པ་དེ་ཚོ་གིས་རིགས་པའི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡ། སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན། སྒྲུབ་བྱེད་ཀྱི་རིགས་པ་ག་རེ་ག་རེ་ཡིན་དེའི་ཐོག་ནས་སྒྲུབ་ཡ་དེ་གཙོ་འདོན་བྱེད་དགོས་པ་རེད། སངས་རྒྱས་ཀྱི་མདོ་ཡི་སྐབས་སུ་བྱས་ན་རིགས་པ་དེ་ག་རེ་ཟེར་དགོས་རེད། ཨ་ནི་ཡོད་ཀྱང་ཨ་ནི་དེ་ཚོ་རྒྱས་པོ་མེད་པ་དེ་འདྲས་རེད། ཁོ་གཙོ་བོ་དེ་མར་གཅིག་ནས་འཆི་སྟངས་ཀྱི་སྐོར་དང་འཆི་རིམ་དང་། དེ་འདྲས་ཀྱི་རྣམ་གཞག་གཙོ་བོ་བྱས་ནས་བཤད་ཀྱི་རེད། དེ་བྱས་ཡོང་དུས་སྐབས་ལ་ད་ནང་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་རྒྱ་གར་མཁས་པའི་གི་ནཱ་ལེནྡྲ་གི་པཎ་གྲུབ་ཀྱི་གཞུང་བྱས་པ་ཡིན་ན། ཨ་ནི་སྤྱིར་བཏང་མང་པོ་ཞིག་ཡོད་པའི་ནང་ནས་ངས་འདི་ནང་ལ་ཨ་ནི་གཞུང་ཨ་ནི་དྲུག་དྲངས་ཡོད་ཟེར་བ། དྲུག་གི་མིང་དེ། ད་དང་པོ་དེ་སློབ་དཔོན་ཆོས་གྲགས་ཀྱི་དེ་ནི་ཚད་མ་རྣམ་འགྲེལ་དེ་རེད། ད་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དེ། རྒྱ་གར་མཁས་པའི་ལེགས་བཤད་ཀྱི་ནང་ནས་སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པའི་རིགས་པ་ཆེས་ཤིན་ཏུ་ཞིབ་ཅིང་ཕྲ་བ་བསྟན་ས། ཧ་ཅང་གི་ཞིབ་ཚགས་པོ་བྱས་ནས་བསྟན་ས་གི་གཞུང་ཅིག་ཆགས་ཡོད་རེད། དེའི་ནང་ནས་ཚད་མ་རྣམ་འགྲེལ་ལ་ལེའུ་བཞི་ཡོད་པའི་ནང་ནས་ཨ་ནི་ལེའུ་གཉིས་པའི་སྐབས་སུ། ལེའུ་གཉིས་པ་ཚད་གྲུབ་ལེའུ། ལེའུ་གཉིས་པའི་སྐབས་སུ་ཨ་ནི་གཙོ་བོ་དེ་ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་དེ་ཧ་ཅང་གི་དེ་ནི་ཞིབ་ཅིང་ཕྲ་བ། ཨ་ནི་རྒྱས་པོ་བྱས་ནས་བཤད་དགོས་པ་རེད། དེ་ཡིན་དུས་ཙང་ནི་ད་ནི་ང་ཚོ་རྒྱ་གར་གྱི་མཁས་པའི་གི་པཎ་གྲུབ་17་གྱི་གཞུང་ནང་བྱས་ན་ཨ་ནི་དང་པོ་དེ་དེ་རེད། དང་པོ་དེ་དེ་རེད། ངས་དེ་ཞུས་ན། དེ་ནས་ག་རེ་ཟེར་དགོས་རེད། དཔེ་ཆ་གཉིས་པ་དེ། ང་ཚོ་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོ་གིས་མཛད་པའི་དེ་ནས་སྐྱེས་རབས། སྐྱེས་རབས་ཟེར་དུས་ཙང་ནས་དེ་ནས་སློབ་དཔོན་དཔའ་བོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ཅིག་གི། སྐྱེས་རབས་34་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེ་རབས་སྔ་མའི་སྐྱེ་བ་ལེན་སྟངས་གང་འདྲ་རེད། མ་དག་པའི་སྐྱེ་བ་གང་འདྲ་ལེན་ཡོད་རེད། དག་པའི་སྐྱེ་བ་གང་འདྲ་ལེན་ཡོད་རེད་ཟེར་ནས་གཙོ་བོ་དེའི་རྣམ་གཞག་བསྟན་ས་གི་གཞུང་ཅིག་རེད། ད་སྐྱེས་རབས་ཀྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་མ་དག་པའི་སྐྱེ་བ་དང་ཚེ་སྔ་མ། དག་པའི་སྐྱེ་བ་ལེན་ཚུལ་གསུངས་འོང་དུས་ཙང་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཁོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ཧ་ཅང་ཡག་པོ་གསུངས་ཡོད་རེད། སྤྱིར་བཏང་གི་ད་ལྟ་ཞུ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སྐྱེས་རབས་དེ་ཨ་ནི་དམིགས་བསལ་གྱི་ཁོ་སྐྱེ་བ་སྔ་ཕྱི་རིགས་པས་སྒྲུབ་ས་གི་གཞུང་རྐྱང་པ་གང་མ་རེད། གཙོ་བོ་གསུང་ཡ་དེ་ སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་ཚེ་རབས་སྔ་མ་སྔ་མ་དག་པའི་སྐྱེ་བ་ག་འདྲས་སུ་མོ་ཡོད་རེད། སྐྱེ་བ་ལོན་པའི་གང་ཟག་དེ་ཚོ་གི་ལོ་རྒྱུས་དང་དེ་འདྲས་གསུང་ས་གི་གཞུང་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཡོང་བ་ལ་སྔོན་ལ་སྐྱེ་བ་སྔ་ཕྱི་དེ་རིགས་པས་སྒྲུབ་དགོས་དུས་སྐབས་ལ་དེ་ནང་ལ་སྐྱེ་བ་སྔ་ཕྱི་གི་མདོ་ཡོད་དེ་གཅིག་གསུངས་ཡོད་རེད། སློབ་དཔོན་དཔའ་བོ་གིས། དེ་ནས་གཉིས་པ་དེ་ག་རེ་གསུང་གི་རེད་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་རྩ་འགྲེལ། སློབ་དཔོན་ལེགས་ལྡན་འབྱེད་ཟེར་མཁན་དེ་ང་ཚོ་དབུ་མ་རང་རྒྱུད་པའི་བཤེས་གཉེན་གསུང་གཅིག་ཆགས་བསྡད་ཡོད་རེད། དེ་ནཱ་ལེནྡྲ་གི་པཎ་གྲུབ་17གྱི་ནང་ནས་ཨ་ནི་པཎ་གྲུབ་གཅིག་རེད། སློབ་དཔོན་ཆོས་གྲགས་ཡང་ནཱ་ལེནྡྲ་པཎ་གྲུབ་17གྱི་ནང་ནས་པཎ་གྲུབ་གཅིག་ཆགས་བསྡད་ཡོད་རེད། སློབ་དཔོན་དཔའ་བོ་དེ་ཨ་ནི་ནཱ་ལེནྡྲ་པཎ་གྲུབ་17གྱི་ནང་ནས་པཎ་གྲུབ་མ་རེད། ཡིན་ན་ཡང་ཁོང་ནཱ་ལེནྡྲ་གི་པཎ་གྲུབ་དང་སྐད་གྲགས་ཆེན་པོ་ཅིག་རེད། སྔོན་མ་ཕྱི་རོལ་པ་ཡིན་པ་བྱས། རྗེས་སུ་ཨ་ནི་ཚུར་ནང་པ་ལ་ཚུར་འཇུས་ནས། ཧ་ཅང་གི་སྙན་གྲགས་ཆེ་བའི་པཎ་གྲུབ་དག་ཆགས་ཡོད། ཡིན་ན་ཡང་དེ་པཎ་གྲུབ་17གྱི་ནང་ལ་ཡོད་མ་རེད། སློབ་དཔོན་ཆོས་གྲགས་ཡོད་རེད། སློབ་དཔོན་ལེགས་ལྡན་ཡོད་རེད། དེའི་གི་དབུ་མ་སྙིང་པོ་རྩ་འགྲེལ་དེ་གྲུབ་མཐའ་ཆགས་ཡོད་རེད། ད་ང་ཚོ་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་བཞི་ཀ་ཡོད་རེད། དེའི་ནང་ནས་ཁོ་རང་གིས་ད་སྐྱེ་བ་སྔ་ཕྱིའི་སྐོར་དེ་གཞུང་ཚན་པ་གཅིག་གི་ནང་ལ་ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་དེ་ཧ་ཅང་གི་ཨ་ནི་རྒྱས་པོ་དང་ཡག་པོ་གསུངས་ཡོད་རེད། འོ་དེ་གཅིག་ཞུས་ན། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན་སློབ་དཔོན་ཆོས་མཆོག་གིས་མཛད་པའི། སློབ་དཔོན་ཆོས་མཆོག་ཟེར་ཡ་དེ། ཨ་ནི་ང་ཚོ་སེམས་ཙམ་པའི་གཙོ་བོ་ཁོ་རང་གི་རྣམ་འགྲེལ་གྱི་གཞུང་ལུགས་ལ་རྣམ་འགྲེལ་གྱི་གཞུང་ལུགས་ཧ་ཅང་རྒྱ་ཆེན་པོ་མཛད་མཁན་གྱི་སློབ་དཔོན་ཅིག་ཆགས་བསྡད་ཡོད་རེད། ཁོང་གིས་མཛད་པའི་འཇིག་རྟེན་ཕ་རོལ་གྲུབ་པ་ད་འདི་ཞེ་དྲག་གི་ཡག་པོ་ཡོད་རེད། འདི་དཔེ་ཆ་ཁོ་རང་གི་མིང་ནང་ལ་འཇིག་རྟེན་ཕ་རོལ་གྲུབ་པ་གསུངས་ཡོད་རེད། དེ་ཡིན་དུས་ཙང་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྐྱེ་བ་ཕྱི་མ་ཡོད་པའི་རྣམ་གཞག་དེ་ཧ་ཅང་གི་རྒྱས་པོ་བྱས་ནས་གསུངས་ཡོད་རེད། འདི་དཔེ་ཆ་དེའི་ནང་ལ། དེ་གཅིག་བྱས། དེ་ནས་ང་ཚོ་ལྔ་པ་དེ་མཁན་ཆེན་ཞི་བ་འཚོ། སློབ་དཔོན་ཆོས་མཆོག་དེ་ནཱ་ལེནྡྲ་པཎ་གྲུབ་17གྱི་ནང་ལ་ཡོད་མ་རེད། ད་སློབ་དཔོན་ཞི་བ་འཚོ་དེ་ཨ་ནི་ང་ཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་བཤེས་གཉེན་གསུང་གཅིག་ཆགས་བསྡད་ཡོད་རེད། ད་གིན་གོང་ནས་གསུངས་ཡ་ལེགས་ལྡན་དེ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་བཤེས་གཉེན་གསུང་གཅིག་ཆགས་བསྡད་ཡོད་རེད། སློབ་དཔོན་ཞི་བ་འཚོ་མཁན་ཆེན་ཞི་བ་འཚོ་གིས་ཁོ་རང་གིས་མཛད་པའི་ཚད་མིན་དེ་ཁོ་ན་ཉིད་བསྡུས་པ་དང་། ཁོང་གི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཡང་ནཱ་ལེནྡྲ་པཎ་གྲུབ་17གྱི་ནང་ལ་གཅིག་རེད། དེ་གི་ཚད་མིན་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ་དེ་ཚོ་ནང་ལ་བྱས་ན། དེ་བདུན་པ་དེ་རེད། ད་དེ་ཚོ་ནང་ལ་བྱས་ན་ཧ་ཅང་གི་དེ་ནི་སྐྱེ་བ་སྔ་ཕྱིའི་སྐོར་དེ་ནི་ཞིབ་ཚགས་པོ་ཐོག་ནས་ཡོད་རེད། ངས་ད་ལྟ་འདི་ནང་ལ་ང་ཚོ་ག་རེ་ཟེར་དགོས་རེད། ནཱ་ལེནྡྲ་གི་དེ་ནི་མཁས་པའི་གི་སྐྱེ་བ་སྔ་ཕྱི་གི་རྣམ་གཞག་བསྟན་ས་གི་གཞུང་ངོ་སྤྲོད་བྱེད་ཡ་དེ་འདི་ཚོ་མ་གཏོགས་ཡོད་མ་རེད་ཟེར་གོ་བ་མ་རེད། ད་ངས་མཐོང་བའི་གི་ནང་ལ་ཞིབ་ཚགས་པོ་ཡོད་འཇོག་ང་ཚོ་བོད་པའི་གི་དེ་ནི་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཡང་སྐྱེ་བ་སྔ་ཕྱིའི་སྐོར་དཔེ་ཆ་འདི་ཚོ་ལ་གཙོ་བོ་ཁུ་གཏུགས་བཞག་འཇོག་གི་དཔེ་ཆ་དེ་ཚོ་ཡིན། དཔེ་ཆ་དེ་ཚོ་ཡིན། དེ་གས་དེ་རྣམ་པ་ཚོ་ཐུགས་ལ་ཅིག་བཞག་ནས་ཨ་ནི་རྗེས་ལ་ད་སྐྱེ་བ་སྔ་ཕྱི་གི་རྣམ་གཞག་ད་ལྟ་ངས་འདི་བཤད་བསྡད་པ་དེ་གས་དེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཧ་ཅང་གི་ཆེད་དུ་གཉེར་ནས་རྩལ་དུ་བཏོན་ནས། སྐྱེ་བ་སྔ་ཕྱིའི་སྐོར། རྣམ་གཞག་དཔེ་དེ་ཞིབ་ཚགས་ཀྱི་ཐོག་ནས་བསྟན་ས་གི་གཞུང་འགའ་ཤས་ཅིག་གི་གཞུང་དྲུག་གི་མཚན་གཞི་ཅིག་ཨ་ནི་ངོས་འཛིན་བྱས་ནས་ཁྱོད་རང་ཚོར་ཞུས་པ་ཡིན། དེ་ཐུགས་ལ་བཞག་པ་ཡིན་ན་ཡག་པོ་ཡོད་རེད། དེ་ནས་བདུན་པ་དེ་སློབ་དཔོན་ཀ་མ་ལ་ཤཱི་གིས་ད་མཁན་ཆེན་ཞི་བ་འཚོ་གི་སློབ་མ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་ད་གིན་ཁོ་རང་གི་བླ་མ། མཁན་ཆེན་ཞི་བ་འཚོ་གིས་མཛད་པའི་ཚད་མིན་དེ་ཁོ་ན་ཉིད་བསྡུས་པའི་རྩ་བ་དེ་གི་འགྲེལ་པ་བྱས་པ་རེད། ད་དེ་གཉིས་གཉིས་ཀ་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ནཱ་ལེནྡྲ་པཎ་གྲུབ་17གྱི་ནང་གསེས་རེད། ཁོ་གཉིས་གཉིས་ཀྱིས་བརྩམས་པའི་གཞུང་ལུགས་དེ་ཚོ་གི་ནང་ལ་ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་ཞིབ་ཚགས་ཡོད་རེད། ད་དེ་དཔེ་ཆ་དྲུག་ངས་ངོ་སྤྲོད་བྱས་ཡ་དེ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་རེད། ད་དེ་ནང་ལ་དེ་ཡན་ཆད་དེ་ཚན་པ་གཅིག་འགྲོ་སོང་ཨ། ད་ང་ཚོ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་རེད། ད་སྐྱེ་བ་སྔ་ཕྱི་དེ་རིགས་པའི་ཐོག་ནས་སྒྲུབ་དགོས་རེད་ད། རིགས་པའི་ཐོག་ནས་སྒྲུབ་འོང་དུས་ཙ་ནས་ད་ལྟ་ངས་འོག་གི་རིགས་པའི་ཐོག་ནས་སྒྲུབ་པའི་རིགས་པ་དེ་ཚུར་བསྡུ་འོང་དུས་ཙ་ནས་ཨ་ནི་དོན་ཚན་ལྔ་ནང་ལ་ཚུར་བསྡུས་ཡོད། དེ་ནང་འདུས་དགོས་པ་རེད། དེ་དོན་ཚན་ལྔ་ནང་ཚུར་བསྡུས་བཞག་འཇོག་གི་སྒྲུབ་བྱེད་ཀྱི་རིགས་པ་དེ་གས་དེ། གཙོ་བོ་ག་པར་གསུངས་ཡོད་རེད་ཟེར་ན། ད་འདི་གོང་ལ་ངོ་སྤྲོད་བྱེད་ས་གི་གཞུང་དེ་ཚོ་ནང་ལ་ཡོད་བསྡད་པའི་གི་ནཱ་ལེནྡྲ་གི་ང་ཚོ་པཎྜི་ཏ་རྣམས་ཀྱིས་གསུངས་བཞག་འཇོག་གི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དང་། གཙོ་བོ་དེ་ཚོ་ནང་ལ་གསུངས་བཞག་འཇོག་གི་རིགས་པ་དེ་ཚིག་སྙིང་པོ་བསྡུ་དགོས་པ་རེད། བསྡུས་ནས་ཞུ་གི་ཡོད། ད་སྒྲུབ་བྱེད་ཀྱི་རིགས་པ་ཟེར་དུས་སྐབས་ལ་ད་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་བྱེད་འོང་དུས་སྐབས་ལ་ད་སྒྲུབ་བྱེད་ཀྱི་རིགས་པ་གི་ནང་ལ། ཨ་ནི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དང་པོ། སྐྱེ་བ་སྔ་ཕྱི་སྒྲུབ་འོང་དུས་ཙ་ནས་འདི་ནང་ལ་ཧ་ཅང་གི་ང་ཚོ་ཡག་པོ་བྱས་ནས་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་གཉིས་ཀྱི་ནང་ནས་སྐྱེ་བ་སྔ་མ་དང་ཕྱི་མ་གཉིས་བྱས་ན་རྟོགས་པའི་གོ་རིམ་ངེས་ཅན་ཡོད་རེད། རྟོགས་པའི་གོ་རིམ་ངེས་ཅན་ཡོད་རེད། དཔེར་ན་ཆ་བཞག་ན་སྐྱེ་བ་སྔ་མ་མ་རྟོགས་ན་སྐྱེ་བ་ཕྱི་མ་རྟོགས་པའི་ཐབས་རྩ་ནས་ཡོད་མ་རེད། དཔེར་ན་ང་ཚོ་གང་ཟག་ང་རང་འདྲ་བ་ཅིག་གིས། དཔེར་ན་ང་ཚོ་གང་ཟག་སོ་སོ་འདྲ་བ་ཅིག་གིས་བསམ་བློ་བཏང་པ་ཡིན་ན། སྔོན་ལ་གང་ཟག་རང་ཉིད་ཀྱི་སྐྱེ་བ་སྔ་མ་དེ། གང་ཟག་སོ་སོའི་གི་སྟེང་ནས་སོ་སོ་ལ་སྐྱེ་བ་སྔ་མ་ཅིག་ཡོད་པ་ཅིག་རིགས་པས་དཔོག་མ་ཐུབ་པ་ཡིན་ན། ང་ཡིན་རྒྱུ་ཕྱི་ནས་མ་འོངས་པ་ལ་སྐྱེ་བ་ལེན་ཡ་དེ་རིགས་པའི་ཐོག་ནས་སྒྲུབ་ཐབས་རྩ་ནས་ཡོད་མ་རེད། དེ་བྱས་དུས་ཙ་ནས་ཁོ་གཉིས་རྟོགས་པའི་གོ་རིམ་ངེས་པ་ཆགས་བསྡད་ཡོད་རེད། སྔོན་ལ་ སྐྱེ་བ་སྔ་མ་དེ་རིགས་པས་དཔོག་དགོས་རེད། སྐྱེ་བ་སྔ་མ་རིགས་པས་དཔོག་ཡ་དེ། སྐྱེ་བ་ཕྱི་མ་སྒྲུབ་པའི་ཡན་ལག་ཡིན་ཟེར་ནས་འགྲིག་གི་རེད། སྐྱེ་བ་སྔ་མ་དེ་རིགས་པས་སྒྲུབ་མ་ཐུབ་ན། སྐྱེ་བ་སྔ་མ་དེ་རིགས་པའི་ཐོག་ནས་ཏག་ཏག་བསྒྲུབས་ནས་དཔེ་ར་འཕྲོད་པ་ཅིག་བྱུང་མ་ཐུབ་པ་ཡིན་ན། སྐྱེ་བ་སྔ་མ་དེ་ཡག་པོ་བྱས་ནས་རིགས་པས་བསྒྲུབས་ནས་ཚད་མའི་ངེས་པ་རྙེད་མ་ཐུབ་པ་ཡིན་ན། སྐྱེ་བ་ཕྱི་མ་ཟེར་མཁན་དེ་གང་ཟག་དེ་གི་སྒྲུབ་ཐབས་རྩ་ནས་ཡོད་མ་རེད། སྒྲུབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། སྒྲུབ་པའི་ཐབས་རྩ་ནས་ཡོད་མ་རེད། གང་ཟག་ཁོ་རང་གིས་ཚད་མས་ངེས་པའི་སྐོར་བྱས་ན། སྔོན་ལ་སོ་སོ་གི་སྐྱེ་བ་སྔ་མ་དེ་དང་པོ་ཚད་མས་རྟོགས་ཤེས་ཧ་གོ། ཡིད་ཆེས་ཡོད། མྱོང་བ་ཐོན། དེ་བྱས་སོང་ན་ཨ་ནི་གང་ཟག་སོ་སོའི་གི་སྐྱེ་བ་ཕྱི་མ་དེ་དེའི་རྒྱུད་སྐུད་དེ་ལ་རིགས་པས་དཔོག་ཐུབ་ཀྱི་རེད་མ་གཏོགས། སྐྱེ་བ་སྔ་མ་རྩ་ནས་རིགས་པས་མ་གོ་བ་བྱས་ནས། གང་ཟག་འགའ་ཞིག་གིས་དང་པོ་སྐྱེ་བ་སྔ་མ་རྟོགས། གང་ཟག་འགའ་ཞིག་གིས་ཨ་ནི་དང་པོ་སྐྱེ་བ་ཕྱི་མ་རྟོགས། དེ་འདྲས་མི་སྲིད་པ་རེད། སྔོན་ལ་གང་ཟག་སུ་འདྲ་བོ་ཅིག་གིས་ཡིན་ན་ཡང་། སྐྱེ་བ་སྔ་མ་དང་ཕྱི་མ་གཉིས་རྟོགས་པའི་སྐོར་བྱས་ན། སྐྱེ་བ་ཕྱི་མ་རྟོགས་པ་ལ་ངེས་པར་དུ་སྐྱེ་བ་སྔ་མ་ངེས་པར་དུ་རྟོགས་དགོས་ཀྱི་ཡོད་རེད། སྐྱེ་བ་སྔ་མ་མ་རྟོགས་ན་སྐྱེ་བ་ཕྱི་མ་རྟོགས་པའི་ཐབས་ཡོད་མ་རེད། དེ་བྱེད་དུས་ཙམ་ནས་ང་ཚོ་སྐྱེ་བ། ད་ལྟའི་ང་ཚོ་བཤད་བྱང་ཆུབ་ཀྱི་ཨ་ནི་ནཱ་ལེནྡྲ་པཎ་གྲུབ་དེ་ཚོ་གི་གཞུང་ལུགས་ནང་ལ་ཡར་ལྟ་དུས་ཙམ་ནས་ཡང་། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་མང་ཆེ་བ་ཡོད་རེད། སྐྱེ་བ་སྔ་མ་དེ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་ན་སྐྱེ་བ་ཕྱི་མ་དེ་ལས་སླ་པོ་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཤུགས་ཆེ་བ་ཡོད་རེད། མང་བ་ཡོད་རེད། ཞིབ་ཚགས་པ་ཡོད་རེད། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ད་ག་ཚོད་ཞིབ་ཚགས་པོ་ཡོད་མ་རེད། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་ངོ་ལ་མར་སྦྱར་ན་འགྲིག་གི་ཡོད་རེད། དེ་ཤེས་དགོས་ཡ་དེ་གནད་འགག་ཆེན་པོ་གཅིག་ཆགས་འདུག་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ད་ངས་ཞུ་ཡ་དེ་གཙོ་བོ་གནད་འགག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པའི་གོ་བ་དེ་སོ་སོའི་སེམས་ལ་ངེས་པ་རྙེད་པ་ཅིག་མ་ཆགས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་སྒྲུབ་པའི་ཐབས་ཡོད་མ་རེད། རྡོག་རྡོག་དེ་རེད། རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་སྔ་མ་ཡར་སྒྲུབ་པའི་རིགས་པ་དེ་གས་དེ། ཡག་པོ་ཅིག་རིགས་པའི་ཐོག་ནས་སྐྱེ་བ་སྔ་མ་ཡག་པོ་ཅིག་སྒྲུབ་ཐུབ་ཚར་སོང་ན། དེའི་རིགས་པ་དེ་སྐྱེ་བ་ཕྱི་མ་ལ་མར་ཁ་སྤོ་བ་ཙམ་མ་གཏོགས་གཞན་གང་ཡང་ཡོད་མ་རེད། ད་སྐྱེ་བ་སྔ་མ་དེ་སྒྲུབ་མེད་པ་བྱས་ནས་དང་པོ་ཉིད་ནས་སྐྱེ་བ་ཕྱི་མ་ཅིག་སྒྲུབ་པ་ཡིན་ན་སྒྲུབ་ཐབས་ཁོ་རང་ཡོད་མ་རེད། སྒྲུབ་པའི་རིགས་པ་བཀོད་སྟངས་ཁོ་རང་ཡོད་མ་རེད། དེ་བྱེད་དུས་ཙམ་ནས་ཨ་ནི་ཚད་མས་ངེས་པའི་སྐོར་བྱས་ན་ཡང་སྐྱེ་བ་སྔ་མ་དང་པོ་ཚད་མས་རྟོགས་ནས་དེའི་རིགས་པ་དེ་སྐྱེ་བ་ཕྱི་མ་མགོ་ལ་མར་སྦྱར་དགོས་རེད། དེ་ནི་གཏན་འཁེལ་བ་ཅིག་ནི་རེད། དེ་ཞུ་ཡ་གཅིག་རེད། ངས་ད་གིན་ཞུས་བསྡད་པའི་ཨ་ནི་དཔེར་ན་ཆ་བཞག་ན་ང་རང་ཚོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཆེས་ཞིབ་ཅིང་ཕྲ་བ་གསུང་ས་དེ་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་བྱས་ན་ཡང་དང་པོ་དང་པོ་སྐྱེ་བ་སྔ་མ་སྒྲུབ་ཡོད་རེད། སྐྱེ་བ་སྔ་མ་དེ་ཧ་ཅང་གི་ཞིབ་ཚགས་ཀྱི་ཐོག་ནས་སྒྲུབ། སྐྱེ་བ་སྔ་མ་ཞིབ་ཚགས་ཀྱི་ཐོག་ནས་སྒྲུབ་ཚར་བའི་རྗེས་ལ་ཨ་ནི་དེའི་རིགས་པ་དེ་མར་སྐྱེ་བ་ཕྱི་མ་ལ་མར་སྦྱར་བ་ཙམ་ཅིག་མ་གཏོགས་གང་ཡང་ཡོད་མ་རེད། དེ་བྱེད་ཡོང་དུས་ཙང་ནི་ཁོ་གཉིས་ཨ་ནི་རྟོགས་པའི་སྐོར་བྱས་ནས་ངེས་པ་རེད། རིགས་པས་ཀྱིས་ང་ཚོ་དཔོག་པའི་སྐོར་བྱས་ནས་ངེས་པ་རེད། ད་རིགས་པས་དཔོག་པའི་སྐོར་ག་འདྲ་ཡིན་མིན། ག་རེ་བྱས་ནས་སྐྱེ་བ་སྔ་མ་རྟོགས་མ་ཐུབ་པ་བྱས་ནས་སྐྱེ་བ་ཕྱི་མ་རྟོགས་ཐུབ་ཀྱི་མ་རེད་ཟེར་སྐད་ཆ་དེ་དྲི་བ་དེ་སླེབས་ཡོང་དུས་སྐབས་ལ་དེའི་དྲི་བའི་ལན་དེ་ངས་ད་ལྟ་འདི་ཏོག་ཙམ་གྱི་རྗེས་ནས་ང་ཚོ་འགྲེལ་བཤད་ཀྱི་ཐོག་ནས་ཁྱོད་རང་ཚོའི་སེམས་ལ་གསལ་པོ་ཆགས་ཐུབ་ཀྱི་རེད། དེ་ཞུ་ཡ་ཡིན། དེ་བྱེད་དུས་ཙང་ནས་ཁོ་གཉིས་རྟོགས་དཀའ་སླའི་གི་སྐོར་བྱས་པ་ཡིན་ན་ཡང་དེ་ནི་སྐྱེ་བ་སྔ་མ་དེ་རྟོགས་སླ་བ་ཡོད་རེད་ཟེར། སྐྱེ་བ་ཕྱི་མ་དེ་རྟོགས་དཀའ་བ་ཡོད་རེད་ཟེར། ངས་ཁ་སང་སྔས་མ་ཞུས་པ་ཡིན་པ། བྱས་ཙང་སྐྱེ་བ་སྔ་ཕྱི་གཉིས་ཀྱི་ནང་ནས་དེ་ནི་སྐྱེ་བ་སྔ་མ་ཟེར་མཁན་དེ་མངོན་གྱུར་ཆགས་བསྡད་ཡོད་རེད། ཀུན་གཞི་མངོན་གྱུར་གཉིས་ཀྱི་ནང་ནས་མངོན་གྱུར་རེད། ང་ཚོ་ཅིག་སོ་སོ་སྐྱེ་བོ་འཕགས་ལམ་མ་ཐོབ་པའི་གང་ཟག་རིགས་འགའ་ཞིག་གིས་ཨ་ནི་སྐྱེ་བ་སྔ་མ་དེ་མངོན་སུམ་གྱིས་རྟོགས་པ་དེ་འདྲ་ཡོད་རེད། ཨ་ནི་རིགས་འགའ་ཞིག་གིས་བྱས་ན་ཨ་ནི་མངོན་སུམ་གྱིས་མ་རྟོགས་པ་ཡིན་ན་ཡང་རྟགས་ཀྱིས་སྒྲུབ་མི་དགོས་པ་བྱས་ནས་ཁོ་རང་གི་སྐྱེ་བ་སྔ་མ་པའི་རང་བཞིན་གྱིས་དྲན་འོང་བ་དེ་འདྲ་ཡོད་རེད། རང་བཞིན་གྱིས་དྲན་འོང་བ་དེ་འདྲ་ཡོད་རེད། དེ་ཨ་ནི་དྲན་མཁན་གྱི་གང་ཟག་དེ་ལ་རིགས་པའི་ཐོག་ནས་སྒྲུབ་མི་དགོས་པ་བྱས་ནས། དཔེར་ན་ང་ཚོ་ཁ་སང་གི་གནས་ཚུལ་ལོ་སྔ་མའི་གནས་ཚུལ་དེ་ད་ལྟ་དྲན་གྱི་ཡོད་པ་ནང་བཞིན། ཟླ་བ་སྔ་མའི་གནས་ཚུལ་དེ་ད་ལྟ་དྲན་གྱི་ཡོད་པ་ནང་བཞིན་བྱས་ནས་ཁོ་རང་གི་སྐྱེ་བ་སྔ་མའི་གནས་ཚུལ་དེ་གས་དེ་དྲན་གྱི་ཡོད་པ། དྲན་ཐུབ་ཀྱི་ཡོད་པ་དེ་འདྲའི་རྟགས་སྒྲུབ་མི་དགོས་པ་བྱས་ནས་རིགས་པའི་ཐོག་ནས་སྒྲུབ་མི་དགོས་པ་བྱས་ནས་དེ་འདྲའི་ཡོང་གི་ཡོད་རེད། རིགས་གཅིག་གིས་མངོན་སུམ་གྱིས་རྟོགས་པ་དེ་འདྲའི་ཡོང་གི་ཡོད་རེད། མངོན་སུམ་གྱིས་རྟོགས་པ་དྲན་པ་ཙམ་མ་ཟད། ང་ཚོ་རྟོག་མེད་མངོན་སུམ་གྱིས་རྟོགས་པ་དེ་འདྲའི་ཡོད་རེད། སྐྱེ་བ་ཕྱི་མ་ལ་ག་རེ་ཟེར་དགོས་རེད། མངོན་སུམ་གྱིས་རྟོགས་པ་དེ་འདྲའི་རྩ་བ་ནས་ཡོད་མ་རེད། གཞུང་ལུགས་གང་ན་ཡང་གསུངས་ཡོད་མ་རེད། སྐྱེ་བ་ཕྱི་མ་ནི་ག་རེ་ཟེར་དགོས་རེད། མངོན་གྱུར་རེད། སྐྱེ་བ་ཕྱི་མ་མངོན་སུམ་གྱིས་རྟོགས་ཐུབ་ཀྱི་རེད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་སོ་སོ་སྐྱེ་བོ་ལ་མངོན་ཤེས་ཡོད་རེད། མངོན་ཤེས་ཀྱི་ནང་ནས་དཔེར་ན་ང་ཚོ་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་དེ་ཚོ་གི་ནང་ནས། སྐྱེ་བ་སྔ་མ་དྲན་པའི་གི་སོ་སོ་སྐྱེ་བོའི་རྒྱུད་ལ་མངོན་ཤེས་བཞག་པ་མ་གཏོགས་སྐྱེ་བ་ཕྱི་མ་དྲན་པའི་མངོན་ཤེས་ཅིག་ནི་ག་ཡོད་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་སྐྱེ་བ་ཕྱི་མ་ཟེར་ཡ་འདྲ་པོ་དེ་ཚོ་པའི་མངོན་གྱུར་རེད་ཟེར་ཡ་འདྲ་པོ་དེ་ཚོ་སྐྱེ་བ་ཕྱི་མ་ག་འདྲ་ཞིག་ནས་ནི་སོ་སོ་སྐྱེ་བོའི་གི་དྲན་ཐུབ་ཀྱི་རེད། ག་བ་ཡོད་རེད། དེ་དཔེ་ཆ་ག་བ་ཡོད་རེད། གང་ན་ཡང་ཡོད་མ་རེད། ངས་འདི་ནན་ཏན་བྱས་ནས་ཞུ་ཡ་དེ་ལ་གཞུང་གང་ན་ཡང་སྐྱེ་བ་ཕྱི་མ་ཨ་ནི་ང་ཚོ་མཐོང་ལམ་མ་ཐོབ་པའི་གང་ཟག་དང་འཕགས་ལམ་མ་ཐོབ་པའི་གང་ཟག་ཅིག་གིས་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་པ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། མངོན་ཤེས་ཀྱི་ནང་ནས་སོ་སོ་སྐྱེ་བོའི་རྒྱུད་ལ་སྐྱེ་བ་ཕྱི་མ་དྲན་པའི་སྐྱེ་བ་ཕྱི་མ་མཐོང་ཐུབ་མཁན་མངོན་ཤེས་ཟེར་ཡ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཡང་འཕགས་ལམ་མཐོན་པོ་ཡང་ཐོབ་པའི་སྐབས་ལ་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་ཡ་དེ་འདྲས་ཐོབ་ཀྱི་ཡོད་རེད། དེ་ནི་འཕགས་ལམ་ཐོབ་ཚར་བའི་རྗེས་ལ། ཡི་གེ་ཡ་ཅིག་ས་མཐོན་པོ་དང་རྟོགས་པ་མཐོན་པོ་ཡང་ཐོབ་ཚར་བའི་རྗེས་ལ་མ་གཏོགས་ཡོད་མ་རེད། དེ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ད་སྐྱེ་བ་སྔ་མ་མངོན་སུམ་གྱིས་རྟོགས་མི་ཐུབ་མཁན་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྐྱེ་བ་སྔ་མ་དྲན་མི་ཐུབ་གི། ད་ལྟ་ང་ཚོ་ལྟ་བུ་སྐྱེ་བ་སྔ་མ་ཡོད་མེད་ལ་ཐེ་ཚོམ་ཟ་བསྡད་མཁན་དེ་འདྲ་ཡིན་ན་ད་འོག་ནས་བཤད་པའི་རིགས་པ་དེ་གིས་སྒྲུབ་དགོས་པ་རེད། སྐྱེ་བ་སྔ་མ་ཟེར་མཁན་དེ་ཡོད་པ་དེ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་གང་ཟག་མཐའ་དག་ལ་སྒྲུབ་དགོས་ཀྱི་ཡོད་མ་རེད། མངོན་སུམ་དུ་མཐོང་ཚར་མཁན་དེ་ཚོ་ལ་སྒྲུབ་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་མངོན་སུམ་དུ་རྟོགས་མེད་ན་ཡང་རང་བཞིན་གྱི་རྟགས་ཀྱིས་སྒྲུབ་མི་དགོས་པ་བྱས་ནས། རྒྱུ་མཚན་གྱིས་སྒྲུབ་མི་དགོས་པ་བྱས་ནས་དྲན་ཡོང་མཁན་དེ་ཚོ་ལ་སྒྲུབ་དགོས་ཀྱི་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ནང་ན། ཨ་ནི་ང་ཚོ་ཅིག་སོ་སོ་སྐྱེ་བོ་མཐའ་དག་ལ་དང་པོ་རིགས་པའི་ཐོག་ནས་སྒྲུབ་དགོས་རེད། རྟགས་སྒྲུབ་དགོས་རེད། དཀོན་གྱི་རེད་མ་གཏོགས་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། དེ་ཨ་ནི་གསལ་པོ་བྱས་ནས་མཁྱེན་དགོས་རེད་ཟེར། མངོན་ཤེས་ཐོབ་མཁན་དེ་ཚོ་ཡིན་ན་སོ་སོ་སྐྱེ་བོ་ལ་མངོན་ཤེས་དང་པོ་ལྔ་སྟེ། མངོན་ཤེས་དྲུག་གི་ནང་ནས་མངོན་ཤེས་དང་པོ་ལྔ་ཐོབ་པའི་སོ་སོ་སྐྱེ་བོ་ཡོད་རེད། དེ་ཚོ་གིས་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ཡ་འདྲ་བོ་དེ་ཚོ་གིས་སྐྱེ་བ་སྔ་མ་མངོན་སུམ་རྟོགས་ཐུབ་ཀྱི་ཡོད་རེད། དེ་ནས་ངས་ད་གིན་ཞུ་ཡ་དེ། ད་གིན་སྐྱེ་བ་སྔ་མ་ང་ཚོ་མངོན་ཤེས་ཀྱི་ཐོག་ནས་སྐྱེ་བ་སྔ་མ་མཐོང་ཐུབ་མཁན་གྱི་སོ་སོ་སྐྱེ་བོ་ཡིན་ན། ཨ་ནི་ཁོ་མངོན་སུམ་གྱིས་རྟོགས་ཀྱི་ཡོད་རེད་བ། དེ་སྐྱེ་བ་སྔ་མ་ཚོ་རྟགས་ཀྱིས་སྒྲུབ་དགོས་མ་རེད། ད་གིན་ང་ཚོ་རིགས་པ་དེ་ཚོ་གིས་སྒྲུབ་དགོས་མ་རེད་ཞུ་ཡ་དང་། ཨ་ནི་ཡང་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲ་ཡིན་ན་ཨ་ནི་ཁོ་སོ་སོ་གི་རིག་པ་ལ་མ་ལྟོས་པ་བྱས་ནས་རེད་བ། ཨ་ནི་ལོ་སྔ་མའི་གནས་ཚུལ་དེ་ད་ལྟ་དྲན་པ་ནང་བཞིན་བྱས་ནས་དྲན་གྱི་ཡོད་པ་ཡིན་ཙང་ཨ་ནི་སྐྱེ་བ་སྔ་མ་དེ་རྟགས་ཀྱིས་སྒྲུབ་དགོས་མ་རེད་ཟེར་ནས་དེ་ད་གིན་ཞུས་པ་རེད་བ། དེ་ཞུ་ཡ་དེ་ཟེར་བ། དེ་ཞུ་ཡ་དེ་ག་ཟེར་ན་སྐྱེ་བ་སྔ་མ་ཙམ་རྟགས་ཀྱིས་སྒྲུབ་དགོས་མ་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་ལ་ཨ་ནི་འོ་ན་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་གི་དེ་དགོས་མཁོ་ཡོད་མ་རེད་པས་ཟེར་ན་བརྒྱ་ཆ་100་དགོས་མཁོ་ཡོད་རེད། དགོས་མཁོ་ཆེན་པོ་ཡོད་རེད། ཡིན་ན་ཡང་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་གི་དེ་ང་ཚོ་གི་སོ་སོ་སྐྱེ་བོ་དེ་ཚོ་གི་འདིའི་སྐྱེ་བ་སྔ་མ་ཡོད་པ་ཙམ་རྟགས་ཀྱིས་སྒྲུབ་དགོས་མ་རེད་བ། ཡིན་ན་ཡང་ངས་ད་ལྟ་འོག་ནས་བཤད་པ་འཇིག་པའི་གི་སྐྱེ་བ་སྔ་མ་སྒྲུབ་པའི་གི་རིགས་པ་ལྔ་པོ་དེ་ཁོ་ལ་དགོས་མཁོ་ཡོད་རེད། ག་རེ་ཡོད་རེད་ཟེར་ན་དྲན་མཁན་གྱི་གང་ཟག་དེ་ཚོ་ཡིན་ན་ཡང་དྲན་ཡ་འདི་ཁོ་རང་གི་འདི་སྐྱེ་བ་སྔ་མ་དེ་ཚོ་དྲན་གྱི་རེད་མ་གཏོགས་སྐྱེ་བ་ཡང་ཐོག་མེད་དྲན་གྱི་མ་རེད་བ། དེའི་སྐྱེ་བ་སྔ་མ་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 ཟེར་ནས་ཡང་ཐོག་མེད་ལ་དྲན་གྱི་མ་རེད་བ། ཐོག་མཐའ་མེད་པ་ཅིག་ནས་དྲན་ཐུབ་ཀྱི་མ་དྲན་སྲིད་ཀྱི་མ་རེད་བ། མངོན་ཤེས་ཡིན་ན་ཡང་དེ་འདྲ་ཅིག་རེད། མངོན་ཤེས་ཀྱི་དེ་ནི་སྔོན་གྱི་ནས་རྗེས་སུ་དྲན་པའི་མངོན་ཤེས་འདྲ་བོ་བྱས་ན། མངོན་ཤེས་ནུས་པ་ཆུང་ཆུང་ཡོད་མཁན་དེ་ཚོ་ཡིན་ན་ཁོ་ཅིག་ཚེ་གཉིས་གསུམ་དྲན། ཚེ་གཉིས་གསུམ་མངོན་ཤེས་ཀྱི་ཐོག་ནས་ཡ་སྐྱེ་བ་སྔ་མ་ལ་ཡ་ད་དེ་ག་ལ་ཤེས་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་ཏོག་ཙམ་ཅིག་མངོན་ཤེས་ནུས་པ་ཆེ་བ་དེ་འདྲ་ཡིན་ན། ཅིག་སྐྱེ་བ་30 40 100་དེ་འདྲ་མ་གཏོགས་སྐྱེ་བ་ཡང་ཐོག་མ་མེད་པ་ནས་ཡོད་པ་ཅིག་མངོན་ཤེས་ཀྱི་ཐོག་ནས་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད། སོ་སོ་སྐྱེ་བོ་ལ་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་མེད་དུས་ཙང་ནས་ཨ་ནི་ད་ལྟ་ང་ཚོ་འོག་ནས་བཤད་པ་འདི་བའི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དྲུག་པོ་དེ། ཁོ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དྲུག་པོ་དེ་གི་རིགས་པའི་གི་འགྲོ་སྟངས་དེ་ཡག་པོ་ཅིག་སེམས་ལ་གོ་བ་ཆགས་པ་ཡིན་ན་དེ་རིགས་པ་དེ་སྐྱེ་བ་ཡང་ཐོག་མེད་སྒྲུབ་ཐུབ་ཀྱི་རེད། ད་དེ་གི་སྐྱེ་བ་ཐོག་མེད་སྒྲུབ་ཐུབ་ཀྱི་རེད། དེ་ཡིན་ཙང་ཁོ། སྤྱིར་བཏང་སྐྱེ་བ་སྔ་མ་མངོན་ཤེས་ཀྱི་ཐོག་ནས་གཟིགས་པ་ཡིན་ན་འདྲ། སྐྱེ་བ་སྔ་མ་གནས་སྐབས་ཅིག་ལ་རིགས་པའི་ཐོག་ནས་སྒྲུབ་མི་དགོས་པ་བྱས་ནས་དྲན་ཐུབ་ཀྱི་ཡིན་ན་འདྲ། དེ་ཚོ་ལ་སོ་སོ་གི་ཚེ་སྔ་མ་ཙམ། མངོན་ཤེས་ཡིན་ན་མངོན་ཤེས་ཀྱི་དེའི་གོང་ལ་ག་ཚོད་མཐོང་ཡོད་ན་དེ་ག་ཚོད་ཀྱི་སྒྲུབ་ཐུབ་ཀྱི། དེ་ག་ཚོད་ཀྱི་རྟགས་སྒྲུབ་དགོས་ཀྱི་མ་རེད་མ་གཏོགས་སྤྱིར་བཏང་ཁོ་ལ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ག་དེ་ཁོ་ལ་དགོས་མཁོ་དཔེ་དེ་ཧ་ཅང་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁོ་སྐྱེ་བ་ཐོག་མེད་ནས། ཐོག་མེད་ལ་ཡང་སྐྱེ་བ་སྔ་མ་ཡོད་པ་སྒྲུབ་དགོས་ར། ཐོག་མ་མེད་པ་སྒྲུབ་དགོས་ར། ཐོག་མ་མེད་པ་དེ་ད་ལྟ་ང་ཚོ། ངས་ད་ལྟ་འོག་ལ་བཤད་ཀྱི་རེད་བ། འོག་ལ་བཤད་པའི་གི་རིགས་པ་ལྔ་ཡོད་རེད། རིགས་པ་ལྔ་པོ་ཚིག་སྡོམ་བྱས་ནས་ཞུས་པ་ཡིན་ན་རིགས་པ་ཡག་པོ་ཞིག་ལྔ་ཡོད་རེད། རིགས་པ་ལྔ་པོ་དེའི་ཐོག་ནས་བརྗོད་ཡ་དེ་ཐོག་མེད་ལ། ཐོག་མ་མེད་པ་ནས་སྐྱེ་བ་སྔ་མ་ཡོད་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། དེའི་ད་གིན་ཚེ་སྔ་མ་ལ་སྐྱེ་བ་དྲན་པ་ཙམ་ཡིན་ན་འདྲ་མངོན་ཤེས་ཀྱིས་གཟིགས་མཁན་དེ་ཚོ་ལ་ཡང་དགོས་མཁོ་ཡོད་རེད་ཟེར་ནས་དེ་ཞུ་དགོས། ད་སྐད་ཆ་རྡོག་རྡོག་འདྲ་པོ་དེ། དེ་གཅིག་རེད། ཡང་ད་དེ་གཅིག་རེད། ད་གལ་སྲིད་དེ་འདྲའི་གི་གང་ཟག་ཅིག་ཡིན་ན་ཡང་། ང་ཚོ་ཅིག་སྐྱེ་བ་སྔ་མ་དྲན་བསྡད་མཁན་དང་སྐྱེ་བ་སྔ་མ་མངོན་ཤེས་ཀྱི་ཐོག་ནས་མཐོང་བསྡད་མཁན་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་སྐྱེ་བ་སྔ་མ་སྒྲུབ་པའི་ནི་རིགས་པའི་རྣམ་གཞག་དེ་གའི་དེ་ཡག་པོ་ཅིག་མ་ཆགས་པ་ཡིན་ན། ད་གང་ཟག་དེ་གི་སྐྱེ་བ་ཕྱི་མ་སྒྲུབ་པའི་ཐབས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་སྐྱེ་བ་ཕྱི་མ་ལ་མར་སྦྱར་དགོས་རེད། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ཅིག་ཡོད་རེད། རིགས་པའི་གི་འགྲོས་དེ་སྐྱེ་བ་ཕྱི་མ་ལ་མར་སྦྱར་དགོས་དུས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པའི་འགྲོས་དེ་ཁྱེར་ནས་རྣམ་གཞག་དེ་ཆགས་མེད་ན་སྐྱེ་བ་ཕྱི་མ་སྒྲུབ་ཐབས་ཁོ་རང་ཡོད་མ་རེད། དེ་ལ་ཁོས་གི་སྐྱེ་བ་ཕྱི་མ་དྲན་ཡ་གང་ཡོད་མ་རེད་བ། གཞི་ནས་འགོག་རྒྱུ་རེད་བ། མངོན་ཤེས་ཀྱི་ཐོག་ནས་ཡིན་ན་ཡང་སོ་སོ་སྐྱེ་ནོ་ཅིག་སྐྱེ་བ་ཕྱི་མ་མཐོང་ཐུབ་ཀྱི་མ་རེད་བ། དེ་མཐོང་མི་ཐུབ་པའི་དུས་ཙང་ནས། ག་རེ་ཟེར་སྒྲུབ་དགོས་དུས་ཙང་ནས་ཨ་ནི་སྔ་མའི་རིགས་པ་དེ་སྐྱེ་བ་སྔ་མའི་རིགས་པ་དེ་སྐྱེ་བ་ཕྱི་མ་ལ་མར་སྦྱར་ནས་འགྲོ་ཡ་ཅིག་མ་གཏོགས། ཨ་ནི་དེ་མེད་དུས་ཙང་ནས། སྐྱེ་བ་སྔ་མ་སྒྲུབ་པའི་རིགས་པའི་གི་རྣམ་གཞག་དེ་ཚོ་ཁོས་ཡག་པོ་ཅིག་ཤེས་མེད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་དཔོག་པའི་གི་ཐབས་ཡོད་མ་རེད། དཔེར་ན། ད་གིན་ང་ཚོ་ཅིག་སྐྱེ་བ་སྔ་མ་དྲན་མཁན་དང་མངོན་ཤེས་ཡོད་མཁན་དེ་འདྲ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཁོ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཚོ་ཁོ་ལ་དགོས་མཁོ་ཡོད་པ་དང་དགོས་མཁོ་ཡོད་པའི་གི་གནད་འགག་དེ་གཉིས་པ་དེ་དེ་རེད་བསམ། དེ་རེད། ད་དེ་འདྲ་བྱེད་ཡོང་དུས་སྐབས་ལ་ང་ཚོ་ད་གིན་ས་བཅད་བཞི་གི་ནང་ནས་ས་བཅད་གཉིས་པ་ད་སྐྱེ་བ་སྔ་ཕྱི་སྒྲུབ་པའི་སྒྲུབ་བྱེད་རིགས་པ་དེ་མགོ་ལ་འགྲོ་དགོས་རེད་བ། རིགས་པ་དེ་མགོ་འགྲོ་དགོས་དུས་ཙང་ནས་རིགས་པའི་གི་སྡོམ་འདྲ་པོ་དེ་ཚུར་བརྒྱབ་པ་ཡིན་ན་སྡོམ་ལྔ་ནང་ལ་འདུས་ཀྱི་ཡོད་རེད། རིགས་པའི་གི་སྡོམ་ལྔ་ནང་མ་འདུས་པའི་སྒྲུབ་བྱེད་རིགས་པ་གཞན་པ་ཅིག་ལྷག་གི་མ་རེད། ད་ད་ལྟ་བྱས་ཙང་ངས་འདི་ནང་བྲི་ཡ་དེ་ཡང་ད་ལྟ་ངས་འདི་ནང་ལ་མར་འགྲེལ་བཤད་རྒྱག་བསྡད་པ་དེ་ཡང་རིགས་པ་ལྔ་པོ་དེ་གཙོ་བོ་དེ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་རྐྱང་རྐྱང་ཡིན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་རྐྱང་རྐྱང་གིས་ང་བཤད་དགོས་ཡ་ག་རེ་ཟེར་ན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཞིབ་ཚགས་པའི་ཐོག་ནས་ངོ་སྤྲོད་ཆགས་འོང་དུས་དེའི་གི་རིགས་པ་དེ་སྐྱེ་བ་ཕྱི་མ་ལ་མར་རྒྱག་རྒྱུ་རེད། ཁ་སྤོ་བ་ཙམ་རེད། དེ་ཡིན་དུས་ཙང་ནས་ད་དང་པོ་ངེད་ལ་སྒྲུབ་བྱེད་ཀྱི་རིགས་པ་དེ་བཤད་འོང་དུས་སྐབས་ལ། དང་པོ་དེ་ག་རེ་ཟེར་ན་སྒྲུབ་བྱེད་ཀྱི་རིགས་པ་བསྡོམས་པའི་ལྔ་ཡོད་རེད། ལྔ་གི་ནང་ནས་དང་པོ་དེ། ཉེར་ལེན་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། དེ་དང་པོ་དེ་ཡིན་ད། ཉེར་ལེན་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱུ་རིགས་མཐུན་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། རྒྱུ་རིགས་མཐུན་པ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། དེ་གཉིས་པ་དེ་བྱས། གསུམ་པ་དེ་གོང་མ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། དེ་གསུམ་པ་དེ་བྱས། བཞི་པ་དེ་ནི་ཤེས་བྱ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། དེ་བཞི་པ་དེ་བྱས། ལྔ་པ་དེ་མྱོང་བ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། གང་ག་སྐྱེ་བ་སྔ་མ་སྒྲུབ་པ་ལ་ཡར་སྦྱར་ཡོད། དེ་བསྡོམས་པའི་རིགས་པ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་བསྡོམས་པའི་ལྔ་དེ་ནང་ལ་ད་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ཡོངས་རྫོགས་དེ་ནང་འདུས་པ་རེད། ཉེར་ལེན་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ་ཟེར། སྐྱེ་བ་སྔ་མ་སྒྲུབ་པ་དེ་མཉམ་དུ་ལྷན་ཅིག་ཏུ་སྦྱར་ནས་མར་འགྲོ་ན་དེ་ནི་ཁོང་ཚོ་གོ་བདེ་པོ་ཆགས་ས་རེད། དཔེར་ན་འདི་འདྲ་ཡག་པོ་བྱས། དགེ་བཀྲ་ཤིས་དོན་གྲུབ། དཔེར་ན་ཆ་བཞག་ན་རེད་བ། ཚེ་འདི་གི་རིགས་པ་དང་པོ་བྱས་ཡོད་རེད་བ། ད་ཚེ་འདི་གི་རིགས་པ་དང་པོ་དེ་ང་ཚོ་ཚེ་འདི་གི་སྐྱེ་བ་དང་པོ་གོ། ཚེ་འདི་གི་སྐྱེ་བ་དང་པོ་དང་ཚེ་འདི་གི་རིགས་པ་དང་པོ་དེ་ང་ཚོ་སྒྲུབ་དགོས་མ་རེད། ཤེས་དགོས་རེད་བ། ད་དེ་ལ་ནི་དེར་ད་དེ་ཁྱད་གཞི་བཟོ་དགོས་རེད། དེ་ལ་དེའི་ཉེར་ལེན་གཅིག་སྔོན་དུ་འགྲོ་ཡོད་རེད། དེའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་ཡོད་རེད། དེ་གི་ཁོ་རང་གི་རྒྱུ་དེ་ལ་ག་རེ་ཡོད་རེད་ཟེར་ན། མཐུན་པའི་རྒྱུ་གཅིག་སྔོན་དུ་འགྲོ་ཡོད་རེད། དེའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པ། ཁྱད་གཞི་དེར་ད་ཚེ་འདི་གི་སྐྱེ་བ་དང་པོ་དང་ཚེ་འདི་གི་རྣམ་ཤེས་དང་པོ་དེ་རེད། དེ་རང་གི་མཐུན་པའི་རང་གི་ཉེར་ལེན་སྔ་མ་སྔོན་དུ་བསུ་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་རང་གི་མཐུན་པའི་གི་རྒྱུ་སྔ་མ་སྔོན་དུ་བསུ་བའི་སྒོ་ནས། རིགས་མཐུན་པའི་རྒྱུ་སྔ་མ་སྔོན་དུ་བསུ་བའི་སྒོ་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་ད་དེ་གི་རྣམ་ཤེས་དེ་གོང་མ་སྔོན་དུ་བསུ་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་ཤེས་བྱ་སྔོན་དུ་བསུ་བའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་དེ་གི་མྱོང་བ་གཅིག་སྔོན་དུ་བསུ་ཡོད་རེད། དེའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ། ཁྱད་གཞི་བཟོ་ཡ་འདྲ་པོ་དེ། ཚེ་འདི་གི་སྐྱེ་བ་དང་པོ་དང་རྣམ་ཤེས་དང་པོ་དེ་བཟོ་ཐུབ་པ་ཡིན་ན། ད་དེ་རེ་རེ་སྐོར་དེ་ནི་རེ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 ་ལ་ད་ནི་ཞིབ་ཚགས་པའི་ཐོག་ནས་ནི་ཞུ་དགོས་རེད། དེ་ག་ལེ་བྱས་ནས་སླེབས་ཀྱི་རེད་ཟེར་ལ་ད། ད་དང་པོ་བསམ་བློ་གང་ཅི་བཏང་དགོས་རེད་ཟེར་ན། ང་ཚོ་ད་གང་ཟག་དེ་སྐྱེས་མ་ཐག་ཏུ་རེད་བ། ཨ་ནི་དྭངས་ཤིང་གསལ་བའི་རིག་པ་ཅིག་ཡོད་རེད་བ། ད་ང་ཚོ་སྐྱེ་བ་སྔ་མ་ཟེར་མཁན་དེ་སྒྲུབ་འོང་དུས་ཙང་ནས་རྣམ་ཤེས་ངོ་འཕྲོད་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། རྣམ་ཤེས་སྐོར་དེ་ང་ཚོ་སྔས་མ་ལ་ཏོག་ཙམ་ཞུས་ཚར་བ་རེད། ད་འདི་ཐོག་ལ་དམིགས་བསལ་མི་དགོས་པའི་ཐོག་ནས། ཤེས་པ་ཟེར་མཁན་དེ་གཟུགས་ལས་གཞན་པའི་ཤེས་པ་ཟེར་ཡ་ཅིག་གི་གསལ་རིག་གི་ཤེས་པ་ཅིག་ཡོད་པ་དེ། དེ་ངོ་སྤྲོད་བྱེད་མ་ཐུབ་པ་ཡིན་ན་ནི་ཁོ་སྐྱེ་བ་སྔ་མ་སྒྲུབ་ས་གི་གཞི་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་དཔེར་ན་ཁ་སང་ནས་ད་མང་པོ་བཤད་དེ་ཡིན་པ། དཔེར་ན་ཚེ་འདི་གི་རྣམ་ཤེས་དང་པོ་དེ་ག་ནས་འགོ་ཚུགས་ཀྱི་རེད། ཁ་སང་ང་ཚོ་སྐད་ཆ་བཤད་དུས་ཙང་ནི། ཨ་ནི་ང་ཚོ་རྣམ་ཤེས་ཕ་མའི་ཁུ་ཁྲག་ཡིས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་འགོ་ཚུགས་ཀྱི་རེད་ཟེར་ནས་ཁ་སང་ཞུས་བསྡད་རེད་བ། བྱས་ཙང་ད། དེ་ཡང་མཐོང་མ་ཐུབ་པ་ཡིན་ནའི་གང་ལྟར་ཀྱང་ཚེ་འདི་གི་རྣམ་ཤེས་དང་པོ་བྱས་ཡོད་རེད་བ། གང་ཟག་ཁོ་རང་གི་འདི་ནི་རྣམ་ཤེས་དང་པོ་རེད་ཤག་འདི་ནི་སེམས་དང་པོ་འགོ་བཙུགས་ཤག་འདི་ཡིན་ཕྱིར་སེམས་མཐོང་ཐུབ་ཀྱི་མི་འདུག་འདི་ནི་སེམས་དང་པོ་རེད་ཤག་ཟེར་ཡས་ཀྱི། ང་ཚོ་གང་ཟག་མ་སྐྱེས་མ་ཐག་པའི་གང་ཟག་ཅིག་གི་རྣམ་ཤེས་བྱས་ཡོད་རེད་བ། སེམས་གསལ་རིག་བྱས་ཡོད་རེད་བ། དེ་སེམས་གསལ་རིག་དེ་ངོས་འཛིན་བྱེད་དགོས་རེད། དེ་སེམས་གསལ་རིག་དེ་ངོས་འཛིན་བྱས་ནས། དེ་འདྲའི་གི་སེམས་དེ་ག་བ་ལས་བྱུང་ཤག་ད་ང་ཚོ་ཉེར་ལེན་སྔོན་སོང་ཟེར་ནས་སྒྲུབ་འོང་དུས་ཙང་ནི། དེ་སེམས་དེ་ལ་རྒྱུ་ཡོད་རེད་ཡོད་མ་རེད་དང་པོ། སྔོན་ལ། དེ་སེམས་དེ་ལ་ཉེར་ལེན་གྱི་རྒྱུ་ཡོད་རེད་ཡོད་མ་རེད། ཉེར་ལེན་གྱི་རྒྱུ་མེད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། འདུ་བྱེད་གང་འདྲ་བྱས་ན་ཡང་ཁོ་རང་ངོ་བོ་གྲུབ་དུས། ཁོ་ངོ་བོ་འགྱུར་ཡག་གི་རྫས་ཅིག་དགོས་རེད་བ། ཁོ་རང་ངོ་བོ་འགྱུར་ཡག་གི་རྫས་ཅིག་མེད་ན་ཁོ་ཆི་འདྲ་ཞིག་གྲུབ་དགོས་རེད། ཁོ་རང་གི་རྒྱུ་ཆ་ཞིག་དགོས་རེད་བ་ད། ཁོ་རང་གི་རྒྱུ་ཆ་ཞིག་དགོས་རེད་བ། དཔེར་ན་ཆ་བཞག་ན། ཅ་ལག་གང་ཅི་ཡིན་ན་ཁོ་རང་གི་རྒྱུ་ཆ་ཞིག་དགོས་རེད་བ། རེད་བ། ཁོ་རང་ཅ་ལག་གང་ཅི་ཅ་ལག་ཁོ་རང་གང་ཅི་བྱས་ནས་ཆགས་སོང་ན། དཔེར་ན་བུམ་པ་འདྲ་བོ་ཅིག་ཡིན་ན། ཨ་ནི་འཇིམ་པ་དང་ཏོག་ཙམ་བུམ་པ་ཆགས་སོང་བ་རེད་བ། རྫ་ཡི་བུམ་པ་འདྲ་བོ་ཅིག་ཡིན་ན། དེ་ག་ནང་བཞིན་བྱས་ནས་ཨ་ནི་ཅིག་ང་ཚོ་ཤིང་ཏོག་འདྲ་བོ་ཅིག་ནི་ཁོ་རང་གི་ས་བོན་དེ་ཡང་འཇིག་སོང་བ་རེད་བ། དེ་ནང་བཞིན་བྱས་ནས་ཁོ་ཚེ་འདི་གི་གསལ་རིག་དང་པོ་བྱས་རེད་བ། རྣམ་ཤེས་དང་པོ་བྱས་རེད་བ། ཚེ་འདི་གི་རྣམ་ཤེས་དང་པོ་ང་ཚོ་བསམ་བློ་འཁོར་བསྡད་ཡག་གི་རྣམ་ཤེས་དང་པོ་དེ་ལ། ཉེར་ལེན་གྱི་རྒྱུ་ཅིག་ཡོད་རེད་ཡོད་མ་རེད། ཉེར་ལེན་གྱི་རྒྱུ་མེད་ན་འགྲོ་ལྡོག་ཆེ་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གསལ་རིག་ངོ་བོ་ལ་བྱུང་འདི་ཁོ་ངོ་བོ་རེད་ཡག་གི་རྒྱུ་ཆ་ཞིག་དགོས་རེད་བ། ངོ་བོ་རེད་ཡག་གི་རྒྱུ་ཆ་ཞིག་དགོས་རེད། དེ་མེད་ན། ཁྱོད་ནི། དེ་ནི། ཚེ་འདི་གི་རྣམ་ཤེས་དང་པོ་དེ་ལ། རྒྱུ་རྩ་ནས་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། རྒྱུ་ཡོད་ན། ཉེར་ལེན་དགོས་རེད། ཉེར་ལེན་མེད་ན། ལྷན་ཅིག་བྱེད་རྐྱེན་ཡོད་དོ་ཡོད་མ་རེད། མེད་པའི་རྒྱུ་མཚན་ག་ཟེར་ན། ལྷན་ཅིག་བྱེད་རྐྱེན་ཟེར་ན། ཉེར་ལེན་དང་མཉམ་དུ། འབྲས་བུ་ལ་བྱ་བ་བྱེད་མཁན་དེ་རེད་བ། ལྷན་ཅིག་བྱེད་རྐྱེན་ཟེར་དུས་ག་ལ། ཉེར་ལེན་དང་མཉམ་དུ་འབྲས་བུ་ལ་བྱ་བ་བྱེད་མཁན་དེ་ལ་ལྷན་ཅིག་བྱེད་རྐྱེན་ཟེར་དུས་ཉེར་ལེན་མེད་ན་ལྷན་ཅིག་བྱེད་རྐྱེན་ཡོད་དོ་ཁོ་རང་ཡོད་མ་རེད། ག་ཟེར་ན་ལྷན་ཅིག་བྱེད་རྐྱེན་ཟེར་ཡ་དེ་ཉེར་ལེན་དང་མཉམ་དུ་འབྲས་བུ་ལ་བྱ་བ་བྱེད་མཁན་དེ་རེད་བ། དཔེར་ན་ས་བོན་ལྟ་བུ་ཅིག་ནི་མྱུ་གུ་གི་ཉེར་ལེན་རེད་བ། དེ་དང་མཉམ་དུ་ཨ་ནི་ས་དང་ཨ་ནི་དྲོད་དང་ཨ་ནི་དེ་མ་ཡིན་པའི་ལུད་ལ་སོགས་པ་དེ་ཚོ་ལྷན་ཅིག་བྱེད་རྐྱེན་ར། ཉེར་ལེན་དུ་ཚོགས་ནས་འབྲས་བུ་དེ་སྐྱེ་དགོས་དུས་ག་ལ་ཉེར་ལེན་མེད་ན་ལྷན་ཅིག་བྱེད་རྐྱེན་ཁོ་རང་ཡོད་དོ་ཁོ་རང་ཡོད་མིན་ཁོ་རང་ལྷན་ཅིག་བྱེད་རྐྱེན་ཟེར་དུས་ཉེར་ལེན་དང་མཉམ་དུ་འབྲས་བུ་ལ་བྱ་བ་བྱེད་མཁན་ཅིག་དགོས་དུས། དེ་བྱས་དུས་ང་ཚོ་ཚེ་འདི་གི་སྟེང་ནས་ཤེས་པ་དང་པོ་དེ་ལ་ཚེ་འདི་སྐྱེས་མ་ཐག་པའི་གང་ཟག་གི་ཤེས་པ་དང་པོ་དེ་ལ་ཁོ་ལ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད། དཔེར་ན་ད་ལྟ་ང་ཚོ་ཆོས་ཅན་ཟེར་ཡ་དེ་མཐོང་ཐུབ་ཡ་དེ་ཨ་མའི་མངལ་ནས་མངལ་སྐྱེས་འདྲ་པོ་ཅིག་ལ་ཆ་བཞག་ནས་སྐད་ཆ་བཤད་པ་ཡིན་ན་ཨ་མའི་མངལ་ནས་མར་སྐྱེས་མ་ཐག་པ་ཅིག་ཡོད་རེད་བ། སྐྱེས་མ་ཐག་པའི་གང་ཟག་དེ་ལ་རིག་པ་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། དེ་གོ་གི་ཡོད་དུས་ཙང་ནས་ད་དེ་ལ་ནི་ཉེར་ལེན་གྱི་རྒྱུ་ཅིག་མེད་ན་སྐྱེ་ཐབས་ཁོ་རང་ཡོད་མ་རེད། ད་དེ་ལ་ཉེར་ལེན་གྱི་རྒྱུ་ཅིག་ངེས་པར་དུ་དགོས་ཀྱི་རེད། ཨ་ནི་ཉེར་ལེན་གྱི་རྒྱུ་ཅིག་དགོས་དུས་ཙང་ནས་ད་དེ་ཉེར་ལེན་གྱི་རྒྱུ་དེ་ལ་རེད་བ། འདུག་སེ་ང་ཚོ་ཕར་བཤད་ན་ཉེར་ལེན་གྱི་རྒྱུ་དེ་ལ། རྟག་མི་རྟག་གཉིས་ཀྱི་ནང་ནས་རྟག་པའི་ཉེར་ལེན་བྱེད་ཡ་ཡོད་མ་རེད་བ། རྟག་པ་ཁོ་རང་རྒྱུ་ཁོ་རང་མ་རེད་བ། དེ་དང་པོ་མཐའ་གཅིག་བཀག་ད་ཁོ་གི་ཉེར་ལེན་གྱི་རྒྱུ་དེ་ལ་མི་རྟག་པ་ཡིན་ནའང་ཟེར། ད་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ད་ལྟ་ན་ང་ཚོ་མ་ཡི་མངལ་ནས་མར་སྐྱེས་མ་ཐག་པའི་གང་ཟག་གི་དེའི་རྒྱུད་ལ་ཡོད་པའི་དྭངས་ཤིང་གསལ་བའི་གི་རིག་པ་དེ་ལ་ཁོའི་ཉེར་ལེན་དེ་གཟུགས་ཀྱིས་བྱས་ན་འགྲིག་གི་མ་རེད། གཟུགས་ཀྱིས་བྱེད་ཀྱི་རེད་པས། ཨ་ལས་ད་ང་ཚོ་དང་པོ་ལྟ་དགོས་རེད། གཟུགས་ཀྱི་ཉེར་ལེན་བྱས་ན་འགྲིག་གི་རེད་པས། གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན་ད། གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན་བྱེད་ལས་ཉེར་ལེན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གཟུགས་ཀྱི་ཉེར་ལེན་བྱེད་ཐུབ་ཀྱི་ཡོད་མ་རེད། གཟུགས་ཀྱི་ཉེར་ལེན་བྱེད་མི་ཐུབ་པ་ག་རེ་ཟེར་ན་གཟུགས་དང་ཤེས་པ་གཉིས་པོ་དེ་ཁོ། ག་སོ་རེད། འདུ་བྱེད་རིགས་མི་མཐུན་པ་གཉིས་ཆགས་འདུག་རེད། འདུ་བྱེད་རྦད་དེ་ཁོ་རང་རིགས་མི་མཐུན་པ་གཉིས་ཆགས་འདུག་རེད། འདུ་བྱེད་རྦད་དེ་ཁོ་རང་རིགས་མི་མཐུན་པ་གཉིས་ཆགས་འོང་དུས་སྐབས་ལ། ཨ་ནི་གཟུགས་དེ་གི་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་ཙང་ནི། ག་རེ་ཟེར་དགོས་རེད། ང་ཚོ་མ་ཡི་མངལ་ནས་སྐྱེས་མ་ཐག་པའི་གང་ཟག་གི་རྒྱུད་ཀྱི་རིག་པ་དེ་ལ། ཁོ་རང་གི་ངོ་བོ་འགྲོ་ཡ་གི་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་བ། ངོ་བོ་མར་འགྱུར་ཡ་གི་ཉེར་ལེན་གྱི་རྒྱུ་དེ་གཟུགས་ཅན་གཅིག་གི་ཉེར་ལེན་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད། དེ་ཡག་པོ་ཞིག་ལྟ་དགོས་རེད། དང་པོ་སྔོན་ལ། གཟུགས་ཅན་གཅིག་གིས་ད་ཉེར་ལེན་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་ད། སློབ་དཔོན་ཆོས་གྲགས་ཀྱིས་དེ་ནི་དཔེ། ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་གྱི་ནང་ལ་བྱས་ན་མཐའ་གཞན་བཀག་པའི་རིགས་པ། མཐའ་གཞན་པ་མང་པོ་ཅིག་བཀག་ཡོད་རེད་བ། དེ་བཀག་ཡ་དེ་ངས་ཅིག་ཞུ་ཡ་ཡིན། ཨ་ནི་ཁྱོད་ཚོ་ཡག་པོ་བྱས་ནས་གསན་རོགས་གྱིས། ད་ལྟ་དེ་སྐད་ཆ་དེ་བཤད་ཡོང་དུས། ག་རེ་ཟེར་དགོས་རེད་ད། རྣམ་ཤེས་དང་པོ་དེ་གི་ཉེར་ལེན་དེ་ནི་གཟུགས་ཀྱིས་བྱས་པ་ཡིན་ན་ཟེར། ད་དེ་དོགས་པ་གཉིས་བྱས་རེད། གཟུགས་ཀྱིས་བྱས་པ་ཡིན་ན། དེ་ནི་ཕྱི་གཟུགས་ཀྱིས་བྱེད་ཀྱི་རེད་ནང་གཟུགས་ཀྱིས་བྱེད་ཀྱི་རེད། གཉིས་མ་གཏོགས་ཡོད་མ་རེད། རེད་བ། ཕྱི་གཟུགས་ནང་གཟུགས་གཉིས་མ་གཏོགས་ཡོད་མ་རེད། ད་གལ་སྲིད་ནང་གཟུགས་ཀྱིས་བྱས་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད། དཔེར་ན། མ་ཡི་མངལ་ནས་མར་སྐྱེས་མ་ཐག་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་རིག་པ་དེ། ནང་གཟུགས་དཔེར་ན་ཁ་སང་ང་ཚོ་ཞུ་ཡ་གི་མིག་སོགས་དབང་པོ་ལྔ་གི་ནང་གཟུགས་ཀྱིས་ད། ཉེར་ལེན་ཅིག་བྱས་པ་ཡིན་ན་ཨ་ནི། ཕ་མའི་གི་དེ་ནི་མིག་སོགས་དབང་པོ་ལྔ་པོ་དེ། ད་ལྟ་ང་ཚོ་ཚེ་འདི་སྐྱེས་མ་ཐག་པའི་གང་ཟག་གི་རྒྱུད་ཀྱི། ཨ་ནི་རྣམ་ཤེས་དང་པོའི་ངོ་བོ་འགྱུར་ཡ་མ་གཏོགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་དེའི་སྔོན་ལ། ནང་གཟུགས་སྔ་མ་ཅིག་སྔོན་ནས་འགྲོ་དགོས་ཀྱི་ཡོད་ན་དེ་ལ་ཡང་ནང་གཟུགས་སྔ་མ་ཞིག་འགྲོ་དགོས་ཀྱི་རེད། ཨ་ནི་གཅིག་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ནང་གཟུགས་ཀྱི་ཉེར་ལེན་བྱེད་སྟངས་ཡོད་མ་རེད། ནང་གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན། དེ་ནི་ད་དཀའ་ངལ་ཅིག་ག་རེ་ཡོད་རེད་པས་ཟེར་ན་ནང་གཟུགས་ག་འདི་རེད། ནང་གཟུགས་ག་རེ་གི་ཉེར་ལེན་བྱེད་དགོས་རེད། དཔེར་ན་ཆ་བཞག་ན། ནང་གཟུགས་དེ་ལ་གཉིས་ཡོང་གི་རེད། ཕ་མའི་གི་དེ་ནི། དཔེར་ན་ཨ་མའི་གི་མིག་སོགས་དབང་པོ་ལྔ་ལྟ་བུ་ཅིག་སྤུ་གུའི་རྒྱུད་ཀྱི་ཤེས་པའི་ངོ་བོ་འགྲོ་གི་རེད་པས། དེ་འགྲོ་ཐུབ་རྩ་ནས་ཡོད་མ་རེད། གང་བྱས་སུ་འགྲོ་གི་རེད། ནང་གཟུགས་ཀྱི་ཉེར་ལེན་རྩ་ནས་བྱེད་ཐུབ་ཡོད་མ་རེད། ནང་གཟུགས་ཁོ་རང་། ཕ་མའི་གི་ནི་ནང་གཟུགས་ལྔ་པོ་དེ། ནི་སྤུ་གུ་མར་མ་སྐྱེས་པའི་གནས་སྐབས་ཀྱི་ཕ་མའི་གི་ནང་གཟུགས་ལྔ་པོ་དེ་སྤུ་གུ་སྐྱེས་ཚར་བའི་གནས་སྐབས་ཀྱི་ཕ་མ་ད་དུང་ལྷག་བསྡད་ཡོད་དུས་སྐབས་ལ་དེའི་ནང་གཟུགས་དབང་པོ་ལྔ་པོ་དེ་གི་མར་ངོ་བོ་འགྱུར་ནས་བསྡད་ཀྱི་རེད་མ་གཏོགས་དེ་སྤུ་གུའི་ཤེས་པའི་ངོ་བོ་འགྲོ་ཐུབ་རྩ་ནས་ཡོད་མ་རེད། ད་ཕྱི་གཟུགས་ཀྱིས་བྱས་པ་ཡིན་ན་རེད་བ། ཕྱི་གཟུགས་ཀྱིས་བྱས་པ་ཡིན་ན། དོགས་པ་ཆེ་ཤོས་དེ་ག་རེ་ཡོད་རེད་པས་ཟེར་ན་ད་ཕ་མའི་ཁུ་ཁྲག་མ་གཏོགས་ཡོད་མ་རེད་ཟེར་ད། ཕ་མའི་ཁུ་ཁྲག་ཅིག་ཡོད་བ། དང་པོ་ཁོ་རང་སྤུ་གུ་དང་པོ་ཆགས་འོང་དུས་སྐབས་ལ་ཁུ་ཁྲག་ནང་ནས་སྤུ་གུ་དེ་ཆགས་དགོས་དུས་སྐབས་ལ། ད་རྣམ་ཤེས་དེ་ཉེར་ལེན་པའི་མཐར་ཐུག་པ་ཡིན་ན། དེ་ནི་ཕ་མའི་ཁུ་ཁྲག་དེ་རྣམ་ཤེས་ཀྱི་ཉེར་ལེན་བྱེད་ཡ། ཚེ་འདི་གི་རིག་པ་དང་པོའི་གི་རྣམ་ཤེས་ཀྱི་ཉེར་ལེན་དེ་དེ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། ད་དེ་འདྲའི་གི་དེ་ནི་ཕ་མའི་ཁུ་ཁྲག་དེ། ཨ་ནི་རྣམ་ཤེས་ཀྱི་ཉེར་ལེན་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ད་དེ་མགོ་ལས་འགྲོ་གི་རེད་སོང་། ད་དོགས་པ་ཆེ་ས་དེ་རེད་བ། དོགས་པ་ཆེ་ས་དེ་མངལ་སྐྱེས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་གལ་སྲིད་རྣམ་ཤེས་ཀྱི་ཉེར་ལེན་དེ་དབང་པོ་ལྔ་གིས་བྱས་པ་ཡིན་ན་མ་ཡི་དབང་པོ་དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད་དེ། གཞན་པ་འབྲེལ་བ་མེད་པའི་གང་ཟག་གཞན་པ་གཅིག་གི་དབང་པོ་འགྲོ་ཐུབ་ཡོད་མ་རེད། ཕ་ཡི་དབང་པོ་ཡང་འགྲོ་ཐུབ་ཁོ་རང་ཡོད་མ་རེད། ཁོ་སྤུ་གུ་དེ་ཨ་མའི་མངལ་ལ་ཆགས་ཡོད་པ་ཡིན་ཙང་ད་གལ་སྲིད་ཅིག་དབང་པོ་ལྔ་གི་ཉེར་ལེན་འདྲ་པོ་ཅིག་བྱས་ན་མ་ཡི་དབང་པོ་མ་གཏོགས་དེ་ལས་གཞན་དུ་འགྲོ་ས་རྩ་ནས་ཡོད་མ་རེད། ད་དེ་ཡིན་ཟེར་ན་ད་གིན་ཞུས་པ་དེ་རེད། སྔ་ཕྱི་འདྲ་བོ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན་རིགས་པ་དང་པོ་དེ་གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན་ཕྱི་གཟུགས་ནང་གཟུགས་གང་རུང་ཅིག་མ་གཏོགས་འགྲོ་ས་ཡོད་མ་རེད་བ། ནང་གཟུགས་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་མ་ཡི་དབང་པོ་ལྔ་མ་གཏོགས་གཞན་མ་འགྲོ་ས་ཡོད་མ་རེད། ག་རེ་ཟེར་ན། ཕ་ཡི་དབང་པོ་ལྔ་པོ་དེ་འགྲོ་སྟངས་ཁོ་རང་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། སེམས་ཅན་གཞན་མ་འབྲེལ་མེད་ཀྱི་སེམས་ཅན་གཞན་དང་གཞན་ཡིན་ན་དབང་པོ་ལྔ་འགྲོ་སྟངས་ཁོ་རང་ཡོད་མ་རེད། དཔེར་ན། འགྲོ་སྟངས་ཁོ་རང་ཡོད་མ་རེད། གང་ཟག་གཞན་པ་ཅིག་གིས། ཨ་མའི་མངལ་ལ་ཆགས་བསྡད་པའི་སྤུ་གུ་དེ་མར་སྐྱེས་འོང་དུས་སྐབས་ལ་རྣམ་ཤེས་དང་པོ་དེ་གི་ཉེར་ལེན་དེ། དབང་པོ་ལྔ་དེ་ཨ་ནི། ག་རེ་ཟེར་དགོས་རེད། ཡང་མིན་ན་ཨ་མའི་དབང་པོ་དེ་ཡི་སྐོར་ར་མ་གཏོགས་ཁོ་འབྲེལ་བ་མེད་པའི་གང་ཟག་གཞན་པ་ཅིག་གི་དབང་པོ་ཡོད་སྟངས་ཁོ་རང་མེད་པ་དེ། དེ་ནང་གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན་དོགས་པ་ཆེ་ཤོས་དང་ཆེ་ས་དེ་མ་ཡི་དབང་པོ་ལྔ་དེ་རེད། ཕྱི་གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན་རྣམ་ཤེས་དང་པོའི་ཉེར་ལེན་དེ་དོགས་པ་ཆེ་ཤོས་དང་ཆེ་ས་དེ་ཕ་མའི་ཁུ་ཁྲག་དེ་ཆགས་ཀྱི་རེད། རེད་བ། ཁོ་ག་རེ་ཟེར་ན་སྔ་ཕྱི་ཡིན་ན་ཁུ་ཁྲག་གི་ནང་ནས། གང་ཟག་དེ་ཆགས་ནས་མར་རྣམ་ཤེས་ཆགས་ནས་མར་ཕྱི་རོལ་མར་དེད་འོང་རྒྱུ་ཅིག་ཡིན་ཙང་། ཨ་ནི། གསལ་རིག་གི་རྣམ་ཤེས་དང་པོ་དེ་གི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ཡིན་ཟེར་ཡ་དེ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། ཕྱི་གཟུགས་ཀྱི་ཉེར་ལེན་བྱས་ན་དེ་མ་གཏོགས་རྩ་ནས་འགྲོ་ས་ཡོད་མ་རེད། སྔ་ཕྱི་ལ་སོང་ན་ལྟ་ན་ནང་གཟུགས་ལ་ཉེར་ལེན་བྱས་ན་མ་ཡི་དབང་པོ་དེ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། སྔ་ཕྱི་ལྟ་བུ་ལ་སྦྱར་ནས་དཔེ་བཞག་ནས་ཞུས་པ་ཡིན་ན་ཨ་ནི་གཞན་དང་གཞན་ལ་གཅིག་པ་རེད། ད་གལ་སྲིད་ཨ་ནི། ཚེ་འདི་གི་རྣམ་ཤེས་དང་པོ་དེ་ཨ་ནི་ནང་གཟུགས་ལ་བརྟེན་ནང་གཟུགས་ཀྱི་ཉེར་ལེན་བྱས་པ་ལ་བརྟེན་ནས་སྐྱེ་གི་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་ད་དེ་ལ་རིགས་པ་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཆ་བཞག་ན་སེམས་ཅན་མང་པོ་ཅིག་མར་སྐྱེ་འོང་དུས་ཕ་མ་མི་དགོས་པ་བྱས་ནས་སྐྱེ་འོང་མཁན་དེ་འདྲ་ཡོད་རེད་བ། དེ་ཚོ་གིས་ད། དཔེར་ན་དྲོད་ཅན་འདྲ་པོ་ཅིག་ཡིན་ན་ཁོ་ཕ་གི་རྩྭ་དང་ལོ་མ་འདྲ་པོ་དེ་འདྲའི་སྒོ་ནས་སྐྱེ་ཡོང་གི་ར། དེ་ཚོ་ལ་ད་རྣམ་ཤེས་ཡོད་ར། རྣམ་ཤེས་ཀྱི་ཉེར་ལེན་དེ་གལ་སྲིད་ནང་གཟུགས་དགོས་ཟེར་ནས་ལབ་པ་ཡིན་ན་ཟེར་ཡི་ད། ནང་གཟུགས་དགོས་ཟེར་ནས་ལབ་པ་ཡིན་ན་དེ་ཚོ་ལ་ནང་གཟུགས་ཁོ་རང་ཡོད་མ་རེད། རྩྭ་དང་རྩི་ཤིང་ལ་སོགས་པ་དེ་ཚོ་སྒོ་ནས་སྐྱེ་ཡོང་མཁན་དེ་ཚོ་ལ་རྣམ་ཤེས་གྲུབ་ཡོང་གི་རེད། དེ་ཚོ་ག་རེ་ཟེར་རེད། རྣམ་ཤེས་དེ་གི་ཉེར་ལེན་དེ་ལ་ནང་གཟུགས་མི་འདུག་བ། གལ་སྲིད་ནང་གཟུགས་དགོས་ཀྱི་ཡོད་ན་མི་འདུག་བ། དེ་ངས་དང་པོ་ཞུ་ཡ་གཅིག་དེ་རེད། ནང་གཟུགས་གལ་སྲིད་ནང་གཟུགས་དགོས་ཀྱི་རེད་ཟེར་ན་ངེས་པར་དུ་ནང་གཟུགས་དགོས་ཀྱི་རེད་ཟེར་ན་ཟེར་ཡི་ད། ད། རེད་བ། ནང་གཟུགས་དགོས་ཀྱི་རེད་ཟེར་ན་དེ་གཅིག་དེ་རེད་བ། གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན། སྤུ་གུ་མར་སྐྱེས་ཚར་ནས་རྣམ་ཤེས་གྲུབ་ཚར་ན། ཕ་མའི་གི་ནང་གཟུགས་དེ་མུ་མཐུད་ནས་ལྷག་བསྡད་ཡོད་ར། ནང་གཟུགས་སྔ་མ་དེ་ཕྱི་མ་ལ་ད་ལྟ་ཁོ་རང་གི་ཕ་མ་ཁོ་རང་ཕ་མ་ཁོ་རང་གི་ནང་གཟུགས་སྔ་མ་དེ་ཕྱི་མ་ལ་མཚོན་བཞག་མ་ཤི་བར་དུ་ཁོ་རང་གི་ནང་གཟུགས་ལྔ་པོ་དེ་ཁོ་རང་གི་ནང་གཟུགས་ཕྱི་མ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 ་ལ་མར་རྒན་གོག་དར་མའི་ནང་གཟུགས་དེ་ཨ་ནི་རྒན་གོག་གི་ནང་གཟུགས་ལ་མར་མཚོན་བཞག་མར་མཚོན་བཞག་ནས་འགྲོ་གི་རེད་མ་གཏོགས་དེ་ཨ་ནི་སྤུ་གུའི་རྣམ་ཤེས་གསལ་རིག་གི་ངོ་བོ་ལ་འགྱུར་ཚར་སོང་ན་དེ་ནི་ཕ་མའི་ནང་གཟུགས་ལྔ་པོ་དེ་མེད་འགྲོ་རེད་པས། གང་ཕྱིན་པ་རེད་ཁོ་དེའི་ངོ་བོ་ལ་འགྱུར་སོང་ན། དཔེར་ན་ང་ཚོ་ས་བོན་འདྲ་པོ་ཅིག་ནི་མྱུ་གུའི་ངོ་བོ་ལ་འགྱུར་ཚར་སོང་ན། དེ་ནི་ས་བོན་གྱི་རྫས་དེ་མེད་མཁན་ཆགས་འགྲོ་གི་རེད་བ། བུམ་པའི་གི་ས་བོན་འདྲ་པོ་ཅིག་ནི་བུམ་པ་ངོ་བོ་འགྱུར་བའི་འཇིམ་པ་ལྟ་བུ་ཅིག་ནི་བུམ་པའི་ངོ་བོ་འགྱུར་སོང་ན་འཇིམ་པ་དེ་ལྷག་གི་མ་རེད་བ། དེ་ནང་བཞིན་ཅིག་ནི་ཁོ་རང་ཁོ་རང་མ་ཁོ་རང་ཁོ་རང་གི་རྒྱུ་ལམ་གྱི་ཁོ་རང་དབང་པོ་ལྔ་པོ་དེ་སྤུ་གུ་སྐྱེས་ཚར་སོང་ན་ཁོ་རང་དབང་པོ་ཕྱི་མ་ཁོ་རང་དབང་པོ་ཕྱི་མ་ལ་མར་མཚོན་བཞག་ནས་བསྡད་ཀྱི་རེད་མ་གཏོགས་དེ་ནི་གང་ཟག་ཁོ་རང་སྤུ་གུའི་གི་དེ་ནི་གང་ཟག་དབང་པོ་སྤུ་གུའི་གི་རྣམ་ཤེས་དར་མའི་ངོ་བོ་ལ་འགྱུར་དགོས་ཡ་ལ་རིགས་པ་ཁོ་རང་ཡོད་མ་རེད། དེ་དང་པོ་སྐད་ཆ་གཉིས་དེ་གཉིས་ཡིན་དེ་རེད། ད་དེ་ལ་ག་རེ་ཟེར་བ་རེད། ད་དུང་འགྲེལ་བཤད་ཧ་ཅང་མང་པོ་ཡོད་རེད་ཟེར། དཔེར་ན་ད་འོག་གི་ང་ཚོ་རིགས་པ་གཞན་པ་དང་འབྲེལ་བ་ཡོད་རེད། དཔེར་ན་དེའི་ནང་ནས་གཅིག་གཉིས་ཙམ་ཞུས་པ་ཡིན་ན། ག་རེ་ཟེར་ན། ཤེས་པ་ཟེར་ཡ་དེ་གསལ་རིག་ཅིག་རེད། ཁོ་གཟུགས་མ་ཡིན་པའི་གི་མྱོང་བ་གསལ་རིག་ཅིག་རེད། དེ་རྦད་དེ་ཁོ་རང་འདུ་བྱེད་ཅ་ལག་གཞན་པ་ཅིག་རེད། དཔེར་ན་ཅིག་ཕྱི་གཟུགས་དང་ནང་གཟུགས་ཟེར་ཡ་གི་གཟུགས་དེ་ག་དེ་ཁོ་གཟུགས་རེད། དཔེར་ན་ཕྱི་གཟུགས་འདྲ་པོ་ཅིག་ན་ཐོགས་བཅས་རེད། ཕ་མའི་ཁུ་ཁྲག་འདྲ་པོ་ཅིག་ན་ཐོགས་བཅས་རེད། ནང་གཟུགས་ཡིན་ན་ཡང་ཁོ་གཟུགས་ཀྱི་རང་བཞིན་ཅིག་རེད། གཟུགས་དང་ཤེས་པ་ཟེར་མཁན་དེ་རྦད་དེ་ཁོ་རང་ཅ་ལག་གཉིས་རེད། གཉིས་པོ་རྦད་དེ་མི་འདྲ་བ་གཉིས་རེད། རིགས་མི་འདྲ་བ་གཉིས་རེད། རྦད་དེ་རིགས་རྩ་བ་ཉིད་ནས་མི་འདྲ་བའི་རིགས་གཉིས་རེད། རིགས་གཉིས་ཡིན་དུས་ཙང་ནས་གཅིག་དེ་གཞན་པའི་ངོ་བོ་ལ་འགྱུར་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་དཔེ་ཡི་ཐོག་ནས་ཞུས་པ་ཡིན་ན། དཔེ་ཡི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ལ་ཕར་བསམ་བློ་བཏང་དུས་ཁོ་མཐུན་པའི་རྒྱུ་ལ་སྐྱེ་དགོས་འདུག་ད་མཐུན་པའི་རྒྱུ་ཟེར་སྐད་ཆ་བཤད་འོང་དུས་ད་གིན་རིགས་པ་གཉིས་པ་དང་འབྲེལ་བ་ཡོད་རེད། དཔེར་ན་ང་ཚོ་ནས་ཀྱི་ས་བོན་བཏབ་པ་ཡིན་ན་ནས་ཀྱི་མྱུ་གུ་སྐྱེ་གི་རེད་མ་གཏོགས་ཅིག་གི་དེ་ནི་སྲན་མ་སྐྱེ་གི་མ་རེད། གྲོ་སྐྱེ་གི་མ་རེད། དེ་ག་ནང་བཞིན་བྱས་ནས་ཨ་ནི་ཁོ་འབྲས་བཏབ་པ། ནས་ཀྱི་ས་བོན་བཏབ་པ་ཡིན་ན་འབྲས་སྐྱེ་གི་མ་རེད། ད་དེ་བྱས་ན་ཡག་མི་འབྲས་དང་སྲན་མ་སྐྱེ་གི་མ་རེད། འབྲས་རང་སྐྱེ་གི་རེད། དེ་ག་ནང་བཞིན་འབྲས་ཀྱི་ས་བོན་བཏབ་པ་ཡིན་ན་འབྲས་ཀྱི་མྱུ་གུ་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད། གྲོ་སྐྱེ་གི་མ་རེད། སྲན་མ་སྐྱེ་གི་མ་རེད། དེ་ག་ནང་བཞིན་མེ་ཏོག་ཡིན་ན་གཅིག་པ་རེད་འདུག་ཁོ་རང་གི་རིགས་དེ་མར་བཏབ་འོང་དུས་སྐབས་ལ་དེའི་རིགས་ཀྱི་མེ་ཏོག་དེ་སྐྱེ་གི་རེད་མ་གཏོགས་རིགས་གཞན་པ་སྐྱེ་གི་མ་རེད་པ། དེ་ཟེར་ཡོང་དུས་སྐབས་ལ་ཕྱི་རོལ་གྱི་ང་ཚོ་གཟུགས་ཅན་གྱི་ང་ཚོ་དངོས་སུ་མིག་གིས་མཐོང་བསྡད་ཡག་གི་གཟུགས་ཅན་དེ་ཚོ་གི་ཉེར་ལེན་ཟེར་ཡ་དེ་ཁོ་མཐུན་པའི་རྒྱུ་ཅིག་དགོས་ཀྱི་འདུག་ཁོ་རང་དང་རིགས་འདྲ་བ། ཁོ་རང་དང་རིགས་གཅིག་པ་ཡིན་ངེས་ཀྱི་རྒྱུ་ཅིག་ལ་བརྟེན་ནས་ཁོ་རང་དང་རིགས་གཅིག་པའི་འབྲས་བུ་དེ་སྐྱེ་གི་རེད་མ་གཏོགས་རིགས་མི་མཐུན་པའི་རྒྱུ་ཅིག་ནས་སྐྱེ་གི་མ་རེད། ཨ་ལས་ཕྱི་རོལ་གཟུགས་ཅན་དེ་ཚོ་གཟུགས་ཡིན་པ་གཅིག་པ་ཡིན་ན་ཡང་ནང་ཚན་ལ་རིགས་མི་འདྲ་བ་མི་འདྲ་བ་ལ་བརྟེན་ནས་སྐྱེ་གི་རེད་མ་གཏོགས། རིགས་མི་འདྲ་བ་གཅིག་རིགས་མི་འདྲ་བ་གཞན་པ་གཅིག་གི་ཉེར་ལེན་བྱེད་ཀྱི་མི་འདུག་ད་ང་ཚོ་གཟུགས་དང་ཤེས་པ་ཟེར་ཡོང་དུས་སྐབས་ལ་རྦད་དེ་ཁོ་རང་དངོས་པོ་རྦད་དེ་ཁོ་རང་མི་འདྲ་བ་གཉིས་རེད་བ། དངོས་པོ་རྦད་ཁོ་རང་མི་འདྲ་བ་གཉིས་ཡིན་དུས་ཙང་ནས་ཨ་ནི་ཁོ་མྱོང་བ་གསལ་རིག་གི་གཅིག་དངོས་པོ་གཅིག་གཅིག་མྱོང་བ་གསལ་རིག་ཆགས་དུས་གཅིག་དེ་གཟུགས་ཅན་ཆགས་དུས་དེ་གཉིས་རྦད་དེ་ག་སོགས་རེད། ཅ་ལག་འདྲ་དེ་མ་སོང་ནས་རྦད་དེ་ག་སོགས་འབྲེལ་བ་འདྲ་པོ་རྩ་ནས་མེད། དེ་གཉིས་ཀྱི་དངོས་པོ་རྦད་དེ་མི་འདྲ་བ་གཉིས་ཡིན་དུས་ག་ལ་ད་དེ་ཉེར་ལེན་ག་འདྲས་བྱེད་ཀྱི་རེད། དཔེར་ན་དེ་ཉེར་ལེན་བྱེད་ཟེར་དུས་ག་ལ་ཆུ་དེ་མེ་ཡི་ཉེར་ལེན་བྱེད་ཟེར་དུས་གཅིག་པ་རེད། ད་མེ་དེ་ཆུ་གི་ཉེར་ལེན་བྱེད་ཟེར་ཡ་དང་ཨ་ནི་ཆུ་དེ་མེ་ཡི་ཉེར་ལེན་བྱེད་ཟེར་གཅིག་པ་གཅིག་རྐྱང་ཆགས་པ་རེད། ཁོ་རིགས་དེ་གཉིས་གཉིས་ནང་བཞིན་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་འདུག་དངོས་གནས་བྱས་ན་ང་ད་ལྟ་ཏོག་ཙམ་བཤད་སྙིང་འདོད་ཀྱི་འདུག་ད་དུས་ཚོད་ཀྱི་ཆ་ནས་དེ་འདྲའི་ཅིག་ལ་མཚམས་བཞག་དགོས་བྱུང་སོང་། ཨ་ནི་ད་ལྟ་འདི་ཡན་ཆད་དེ་ནི་རྣམ་པ་ཚོ་གི་ཡང་བསྐྱར་སོ་སོ་གི་ག་རེ་ཟེར་རང་སྦྱོང་ཡག་པོ་ཅིག་བྱས། ཨ་ནི་བགྲོ་གླེང་འདྲ་པོ་དེ་འདྲ་ཡག་པོ་ཅིག་བྱས། ད་འདི་མན་ཆད་ཀྱི་ད་ནི་ང་ཚོ་རིགས་པ་ལྔ་གི་སྐོར་དེ་ཨ་ནི་ངས་སློབ་ཚན་རྗེས་མའི་ནང་ནས་དཔེ་ང་ཚོ་ལྷོད་ལྷོད་བྱས་ནས་ཞིབ་ཚགས་ཀྱི་ཐོག་ནས་ཡག་པོ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ད་ག་ཚོད་དུས་ཚོད་ཕྱིད་པའི་བར་དུ་འདི་འདྲ་བྱས་ནས་ངས་ད་རེས་ཙ་ནས་འདི་ནང་བླ་མ་དེ་ཚོ་ད་གིན་དང་པོ་སླེབས་པ་ནང་བཞིན་མི་གཅིག་ཀྱང་མར་ཉུང་རུ་འགྲོ་མ་སོང་། ཨ་ནི་དེ་འདྲ་ཡིན་ཙང་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་དགེ་བཀྲ་ཤིས་དོན་གྲུབ་སྐུ་ཉིད་སོང་། དེ་ནས་དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན།